རྣམ་པ་ཚོ་སྐུ་ཁམས་བཟང་། རིང་མིན་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འགན་འཛིན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྣམ་གཉིས་ཨ་རི་དང་ཁེ་ན་ཌའི་ཁུལ་གྱི་གྲོང་ཁྱེར་དགུའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་5་དང་50འི་འཆར་སྣང་དགོངས་དོན་སྤྱི་ཚོགས་སྲ་བརྟན་དང་འབྲེལ་བའི་ལས་གཞི་ཆེ་ཁག་གཉིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཚན་པའི་སྐོར་ལ་ཡ་མང་ཚོགས་གོ་རྟོགས་སྤེལ་རྒྱུ་དང་མཉམ་ཞུགས་ཡོང་ཐབས་ཀྱི་ཆེད་དུ་ཕེབས་གནང་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་ཀྱང་ལས་གཞི་འདི་གཉིས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་དང་རང་ཁ་རང་གསོ་ཡོང་ཐབས་ཀྱི་ལས་གཞི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པས་མང་ཚོགས་གང་མང་མཉམ་ཞུགས་ཡོང་བའི་གི་འབོད་སྐུལ་འདུག་ཅེས་གནང་གི་འདུག། དེ་རིང་གི་གླེང་མོལ་ལས་རིམ་འདིའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་འགན་འཛིན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྣམ་གཉིས་འདུག་ཅེས་ཕེབས་བསྡད་ཡོད། རྣམ་པ་གཉིས་ལ་ཡ་ཐོག་མ་ལས་རིམ་ལ་ཕེབས་པ་དེ་ལ་ཡ་དགའ་བསུ་ཞུས་པ་དང་སྦྲགས་བྱས་དང་པོ་དེ་ལ་ཡ་འདུག་ཅེས་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ནས་འདུག་ཅེས་འགོ་འཛུགས་གནང་གི་ཡིན། ད་དང་པོ་དེ་ལ་སྤྱི་བཏང་ནས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་ད་ཅིག་ལས་གཞི་འདི་ག་རེ་ཡིན་མིན་དང་འདི་ཚན་པ་འདི་འདུག་ཅེས་ངོ་སྤྲོད་གནང་རོགས་གནང་ཞེས་ཞུ་གི་ཡིན། ད་གསན་མཁན་ཚང་མ་ལ་ཡང་ངས་ཀྱི་ཐོག་མ་འཚམས་འདྲི་ཞུ་ཡ་ཡིན། ད་རིང་དམིགས་བསལ་གྱི་ལས་རིམ་འདིའི་ནང་ལ་ཡང་ངོ་སྤྲོད་ཞུ་ཡ་འདི་ད་ལྟ་སྐབས་སུ་བབ་པ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདིའི་སྐོར་ལ་ཡང་ད་ལྟ་བཀའ་འདྲི་གནང་བ་འདི་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ལོ་བཅུ་ཕྲག་མང་པོ་ཅིག་ནས་མི་མང་པོ་ཅིག་ཨ་ནི་འཆར་སྣང་ལ་ཡོད་པ་བསམ་བློ་བཏང་པའི་ལས་གཞི་ཅིག་རེད། ད་དངོས་སུ་དུས་ཚོད་ཁག་གལ་ཆེན་པོ་གཉིས་ཀྱི་ནང་ནས་ད་ལས་གཞི་དེ་འབུར་ཐོན་པ་བྱུང་ཡོད་རེད་ཞུ་ཡ་ཡིན། 2006་ལ་ཡ་ཞིབ་འཇུག་ཆུང་ཆུང་ཅིག་འཆར་འགོད་ལས་ཁུངས་ནས་གནང་ཡོད། འདི་གི་སྙན་ཐོ་ལ་ཡ་ད་ང་ཚོ་དངུལ་ཁང་འདྲ་བོ་གི་སྒྲིག་འཛུགས་ཅིག་ཡིན་གཅིག་མིན་གཅིག་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་དགོས་ཀྱི་འདུག་ཟེར་ཡ་ཅིག་སྙན་ཐོ་ཆུང་ཆུང་ཅིག་ཡོད་རེད། 2016་ལ་ཡ་ད་གལ་ཆེ་ཤོས་ཨ་ནི་ཁེ་ལས་པ་དལ་བག་ཨ་རི་གི་རོགས་སྐྱོར་འོག་ལ་ཡ་གནང་པའི་སྙན་ཐོ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལ་ཡ་ད་དམིགས་སུ་བཀར་གྱི་ལས་གཞི་དེ་བཙུགས་ཡ་གི་དུས་ལ་བབ་ཤག། སྤྱི་ཚོགས་དེ་ལོ་60་འདི་མང་པོ་ཅིག་ད་གཞན་བརྟེན་ཟེར་ན་མི་འདུག། ཨ་ནི་རོགས་ཚོགས་ཁག་གཅིག་པུ་ལ་བརྟེན་ནས་ཁུངས་འཁྱོལ་གྱི་མ་རེད། དེ་ཡིན་དུས་བཀའ་ཤག་གི་དགོངས་པ་5་དང་50་གི་རིང་མིན་གྱི་འཆར་སྣང་དགོངས་པ་ཆེན་པོ་འདི་འདྲ་ཡོད་པ་ཡིན་ན། ཨ་ནི་ད་དངུལ་ཁང་གི་ལས་གཞི་ཅིག་ཡིན་གཅིག་མིན་གཅིག་བཙུགས་དགོས་ཀྱི་རེད་ཟེར་བྱས་སྙན་ཐོ་འདི་ཐོན་ནས་ད་རིམ་པས་ཨ་ནི་བཀའ་ཤག་ད་སྐབས་14 15་པ་ལ་ཡ་ལྷག་པར་དུ་ཨ་ནི་ལས་གཞི་འདི་དམིགས་བསལ་འགོ་འཛུགས་གནང་ནས་ཨ་ནི་ད་དུས་རིང་ཐུང་ཐུང་ཅིག་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཞིག་སྒྲུབ་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། ད་དེ་ནས་མདོར་བསྡུས་རེ་ཞིག་ཞུས་པ་ཡིན་ན་2017་ལ་ཡ་ད་ད་ལྟ་བར་དུ་བྱུང་མ་མྱོང་བ་རང་ད་མ་རེད་དེ། ཡིན་ནའི་དངུལ་ཁང་འགྲོ་རྒྱུ་རིམ་པ་དང་པོ་དེ་རྒྱ་གར་གྱི་ཀམ་པ་ནི་ཟེར་ཡ་དེ་རེད། དེ་དེབ་སྐྱེལ་བྱུང་བ་རེད། 2017་ཕྱི་ཟླ་11་པའི་ཚེས་25་དེ་རེད། དུས་ཚིགས་གལ་ཆེན་པོ་ཞེ་པོ་ཅིག་ཡིན། དེ་ནས་ལོ་གཅིག་གི་མཚམས་ལ་ཡ་2018་ཕྱི་ཟླ་12་ཀྱི་ཚེས་13་ལ་ཡ་ད་དངུལ་ཁང་ཆེན་མོ་རང་ནས་ཨ་ནི་ང་ཚོ་བུན་གཡར་གྱི་ལས་གཞི་འགོ་བཙུགས་ཡ་གི་ཆོག་མཆན་དེ་རག་སོང་། དེ་རག་ད་མཚམས་གཅིག་ཏུ་ཨ་ནི་ད་ཨ་རིའི་རོགས་སྐྱོར་ཕོན་ཆེན་པོ་གནང་བ་སོང་ཙང་ང་ཚོ་ས་ཡ་2་ཙམ་གྱི་ད་བུན་གཡར་འཁོར་རྒྱུག་བྱས་ནས་ཨ་ནི་100%་ཐམ་པ་ད་ལྟ་ཐེངས་ད་ལོ་གསུམ་པ་དེ་འགྲོ་བསྡད་ཀྱི་ཡོད། ལོ་གཉིས་པ་བྱས་དེ་འདྲའི་ལོག་སོང་། ད་དེ་འདྲ་ཞིག་ལོག་པའི་སྐབས་ལ་ཡ་སྤྱི་ཚོགས་ཀྱི་གནས་སྟངས་དཔལ་འབྱོར་གྱི་སྒྲིག་འཛུགས་ག་འདྲས་ཅིག་ནས་བལྟས་པ་ཡིན་ན་ད་འདི་ཨ་ནི་ག་ཚོད་གཟེངས་སུ་ཐོན་པའི་ཆེན་པོ་ཞེ་པོ་ཅིག་རེད་ཤག། ད་ཕུགས་ཀྱི་དམིགས་ཡུལ་འདི་དངུལ་ཁང་ཅིག་ཏུ་འགྱུར་ཡ་རེད། ད་དངུལ་ཁང་དེ་ལ་ཡ་འགྱུར་ཡ་ཆེད་དུ་ཐོག་མ་འདི་རྒྱལ་ཁབ་དང་མི་རིགས་ཀྱི་འཛུགས་སྐྲུན་ག་འདྲས་ཅིག་ཡིན་པ་ཡིན་ན་རེད། རྒྱ་གར་ད་ཨི་ཟི་རལ་ལུང་པ་ག་འདྲས་ཅིག་ཡིན་ན་དཔལ་འབྱོར་གྱི་རྒྱབ་རྟེན་འདི་ཡག་པོ་ཞེ་པོ་ཅིག་ཡོད་དགོས་པ་འདི་ཚང་མས་ཀྱི་ད་ཟུར་བལྟས་ལེབ་མཐོང་འདྲ་པོ་ཅིག་རེད། འདི་ཡིན་དུས་འདི་འདྲས་བྱུང་བའི་ཆེད་དུ་ད་མི་མང་རང་ནས་རྒྱབ་སྐྱོར་དགོས་ཀྱི་འདུག། ད་ད་རེས་ཡིག་ཆ་ཁྲིམས་མཐུན་གྱི་ཡིག་ཆ་ཆ་ཚང་ཡོད་པ་སོང་ཙང་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ང་གཉིས་བཀའ་ཤག་གིས་ཆེད་དུ་མངགས་བྱས་ད་བྱང་ཨ་མི་རི་ཀ་ལ་ཡ་འགྲོ་ཡ་གི་དུས་ཚོད་འདི་ཡིན། དེའི་ཕར་ཕྱིན་བྱས་ད་མི་མང་རང་གི་གཙོ་བོ་བོད་མི་རང་ངོས་ནས་ད་དངུལ་ག་ལ་ག་ཙམ་ཅིག་ཡོད་བསྡད་ཤག། ཡོད་དུས་རང་ངོས་ནས་ད་ཏེ་སི་ཏེ་ལ་ཡ་མ་རྩ་རང་དངོས་སུ་མ་རྩ་རང་བླུགས་ཐུབ་པ་ཡིན་ན་ཨ་ནི་རོགས་ཚོགས་ཁང་དང་གཞན་ཁག་ནས་ཨ་ནི་ད་ག་ནང་བཞིན་ཡོང་པ་ཡིན་ན་ང་ཚོ་མཐའ་མ་དེར་དངུལ་ཁང་ཆེད་དུ་ཨ་ནི་རིང་མིན་འགྱུར་ཐུབ་ཡག་གི་དམིགས་ཡུལ་འདི་འཁྱེར་བྱས་ད་རེས་ང་ཚོ་ཕར་འགྲོ་གི་ཡོད་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་སྐལ་རྡོར་ལགས་ད་ད་ལྟ་ཅིག་བྱང་ཨ་རིར་ཕེབས་ཡག་གི་ལས་གཞི་གཅིག་འདི་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཚན་པ་ད་འདི་དང་འབྲེལ་བའི་ཐོག་ནས་ཅིག་ངོ་སྤྲོད་གནང་ཡ་རེད། འདི་ལ་མཉམ་ཞུགས་གནང་ཡ་འདི་འབྲེལ་བ་ཆགས་ཀྱི་འདུག། དེ་ཡིན་དུས་ཐོག་མ་དེ་ལ་ཡ་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་ཡ་འདི་ཚན་པ་འདི་ག་འདྲ་ཡིན་མིན་འདི་ཐོག་ལ་ཡང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་སོ་དབང་ཕྱུག་ལགས། ཐོག་མར་ད་ལྟ་འདི་བོད་ཀྱི་དྲ་བརྙན་གསན་མཁན་དང་གཟིགས་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་རེད། ད་ད་ལྟ་དེ་ཌོག་ཊར་དཀོན་མཆོག་ལགས་གསུངས་པ་ནང་བཞིན་ད་ད་ལྟའི་བཀའ་ཤག་གི་5་དང་50་ཟེར་ཡ་ཅིག་ད་འཆར་སྣང་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བཤད་གནང་གི་ཡོད་རེད་བ། ད་འདི་འཆར་སྣང་འདི་ད་ཕར་འཆར་གཞི་དང་ལས་འཆར་ནང་ལ་ཕར་བསྒྱུར་ཐུབ་པ་དགོས་རེད་བ། འོ་ད་འདི་ད་ལྟའི་གི་ད་གནས་སྟངས་འདི་ནང་ལོགས་ལ་ད་ལྟ་5 དང་50 དང་འབྲེལ་བ་ཡོད་པའི་གི་ད་ལས་གཞི་ཁག་མང་པོ་ཅིག་ནང་ན་ད་གལ་ཆེ་ཤོས་གཉིས་དེ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་བོད་མི་ཁེ་ལས་དང་བླངས་ཞབས་ཞུ་བྱེད་དགོས་རེད་ཞུ་ཡ་ཡིན་རེད་པ། ད་ད་ལྟ་བོད་མི་ཁེ་ལས་དང་བླངས་ཞབས་ཞུ་གི་འདི་ལས་གཞི་འདི་སྤྱིར་བཏང་བཀའ་ཤག་སྐབས་14 པའི་སྐབས་ཀྱི་ད་ལྟ་2012 སྐབས་ལ་བཙུགས་བཞག་རྒྱུ་ཞིག་རེད་ལགས། འདི་གི་དམིགས་ཡུལ་འདི་ད་ད་ལྟ་ང་ཚོ་ཚང་མས་མཁྱེན་གསལ་རེད། ད་ལྟའི་ང་ཚོའི་གི་བཙན་བྱོལ་ནང་ལ་གནས་སྟངས་འདི་ད་ཧ་ལམ་རྒྱ་བལ་འབྲུག་གསུམ་དང་ཨ་ནི་འདི་ནང་བཞིན་ཕྱི་རྒྱལ་ཁག་ལ་ཡོད་མཁན་ང་ཚོ་བོད་རིགས་ཚོ་ད་ཧ་ལམ་ཕྱེད་ཀ་ཕྱེད་ཀ་ཚོར་ཆེད་དུ་ཆགས་ཡག་འདུག་ད་འདུག་གནས་སྟངས་འདུག་ད་འདི་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནས་ད་ང་ཚོ་རྒྱ་བལ་འབྲུག་གསུམ་རང་ནས་ཚང་མ་ཕར་ཕྱི་རྒྱལ་ལ་རང་ཕར་ཕེབས། ཨ་ནི་ཚུར་ཕེབས་ཡག་གི་ད་ཅིག་ཁ་ལོ་རེ་ལམ་ཁ་དང་མ་སོང་ནས་ད་ཅིག་ཟམ་པ་དེ་མ་བཟོས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་དེ་བདེན་མཐའ་གསལ་ཡོད་མ་རེད། ང་ཚོ་མུ་མཐུད་ནས་བོད་མི་སྒྲིག་འཛུགས་གནས་དགོས་རེད། བཙན་བྱོལ་ནང་ལ་ད་གོང་ས་མཆོག་དང་ང་ཚོ་མི་ཐོག་རྒན་པའི་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་གཞན་གྱི་ད་བཙན་བྱོལ་སྤྱི་ཚོགས་དང་མ་འདྲ་ང་ཚོ་ད་ལྟ་ཧ་ལམ་ད་ཡག་ཐག་ཆོད་ཆགས་ཡོད་རེད་པ། ཡིན་ནའི་ད་འདི་འདས་པའི་ལོ་60 ནང་ལོགས་ལ་ད་ལྟ་བར་ང་ཚོ་གང་ཐུབ་ཐུབ་ཅིག་མང་པོ་ཅིག་སྐུ་ལས་བསྐྱོན་ནས་ད་འདུག་ད་ལྟ་གནས་ཐུབ་ཡོད་རེད། ཡིན་ནའི་ད་མ་འོངས་པ་ལོ་50 ད་ལྟའི་5 དང་50 འཆར་སྣང་གཞིར་བཟུང་ང་ཚོའི་གི་བདེན་མཐའ་དེ་གསལ་མ་ཐུབ་པ་ཡིན་ན། ད་ལྟའི་50 ལོ་50 ད་ལྟའི་བཙན་བྱོལ་ནང་བསྡད་དགོས་གནས་སྟངས་ཆགས་པ་ཡིན་ན་ད་ལྟའི་མུ་མཐུད་ནས་ང་ཚོ་གནས་དགོས་རེད་བ། ད་འདི་གནས་ཡ་ལ་ཕྱོགས་གཅིག་ནས་དཔལ་འབྱོར་དགོས་རེད། ད་ད་ལྟ་དེ་དཔལ་འབྱོར་འབྲེལ་བ་དེ་ད་ལྟ་དེ་ང་ཚོ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་ཐད་ཀར་འབྲེལ་བ་བྱེད་དགོས་རེད། ཡིན་ནའི་དཔལ་འབྱོར་མཉམ་དུ་མཉམ་དུ་ད་མི་བྱེད་དགོས་འདུག་བ། ང་ཚོ་མི་དེ་ཡར་གསོ་སྐྱོང་བྱེད་མ་ཐུབ་པ་ཡིན་ན་ཨ་ནི་དཔལ་འབྱོར་ག་ལ་གང་འཚམ་ཅིག་རག་པ་ཡིན་ནའི་འདི་ད་ལས་གཞི་སྒྲིག་དགོས་རེད། མ་ལས་གཞི་ལག་བསྟར་བྱེད་དགོས་འདུག་ཚང་མ་ད་ང་ཚོ་མི་བྱེད་དགོས་འདུག་བ། དེ་ཡིན་ཙང་ད་བོད་མི་ཁེ་ལས་དང་བླངས་ཞབས་ཞུ་གི་དམིགས་ཡུལ་གཙོ་བོ་འདི་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་དམིགས་བསལ་ད་འདིའི་ནང་ལ་ད་མཐོ་སློབ་ནང་ཕེབས་མཁན་སློབ་ཕྲུག་ཡིན་ནའི་འདྲ། དེ་ནང་བཞིན་ད་ལྟ་ཕྱག་ལས་གནང་བསྡད་རྒྱུ་ཁྱད་ལས་པ་ཡིན་ནའི་འདྲ། ཨ་ནི་གལ་ཆེ་ཤོས་རྒས་ཡོལ་ཕེབས་ཚར་རྒྱུ་ད་དེ་ཚོ་གསུམ་ནང་ལོགས་ནས་ང་ཚོའི་གི་སྡིངས་ཆ་ཅིག་ཕུལ་ནས་རེད་བ། ཨ་ནི་དང་བླངས་ཐོག་ནས་བོད་མི་སྒྲིག་འཛུགས་ནང་ཡིན་ནའི་འདྲ། དེ་ནང་བཞིན་དུ་བ་ཡང་ང་ཚོ་གཞིས་ཆགས་ཁག་དུ་བ་ད་སློབ་གྲྭ་ཡོད་རེད། སྨན་ཁང་ཡོད་རེད། དགོན་སྡེ་ཁག་ཡོད་རེད། དེ་ནང་བཞིན་གཞུང་འབྲེལ་མེད་པའི་ཚོགས་པ་དེ་འདྲ་མང་པོ་ཅིག་ཡོད་རེད། འོ་དེ་ཚོ་ཚང་མ་ནང་ལ་ད་སོ་སོ་ཅིག་ག་ལབ་དགོས་རེད། སེམས་ནང་ནས་ད་ཅིག་བྱེད་འདོད་ཡོད་པ་བྱས། ཡིན་ན་ཡང་བྱེད་སྟངས་མ་ཤེས་པ་དེ་འདྲ་མང་པོ་ཡོད་ས་རེད། དེ་ཡིན་ཙང་ང་ཚོས་ཀྱི་ད་ཅིག་བོད་མི་ཁེ་ལས་དང་བླངས་ཞབས་ཞུ་ལས་གཞི་འདིའི་བརྒྱུད་ནས་ཨ་ནི་རྡ་རམ་ས་ལ་ཕེབས་ཡ་བཟོ་འདྲ་བྱས། མེད་ན་གཞིས་ཆགས་ལ་ཕེབས་ཡ་བཟོ་འདྲ་བྱས། དེ་འདྲས་ཀྱི་ད་ང་ཚོ་ད་ལོ་འདས་པའི་ལོ་ད་ད་ལོ་ལོ་བརྒྱད་པ་འགྲོ་གི་རེད་ལགས། ཨ་ནི་ད་རིམ་པས་ཕྱིན་ལོ་དམིགས་བསལ་འདས་པའི་ལོ་ད་ལྟ་ལོ་གསུམ་བཞི་ནང་ལོགས་ལ་ད་ཕེབས་མཁན་ཞེ་དྲག་མང་འགྲོ་གི་འདུག་ཨ་ནི་འདུག་ལགས་རེད། ད་འདི་ནང་ལ་ད་བོད་རིགས་ཤིག་དགོས་རེད། ཨ་ནི་འདི་ནང་ལ་ད་ང་ཚོ་དེ་བོད་མིའི་སྒྲིག་འཛུགས་ད་དེ་ལྷན་ཁང་ཁག་བདུན་ཡོད་རེད། རང་དབང་ཅན་གྱི་སྡེ་ཚན་ཡོད་རེད། ཨ་ནི་གྲོས་ཚོགས་ཡོད་རེད། ཁྲིམས་ཞིབ་ཁང་ཡོད་རེད། དེ་ཚོ་ཚང་མ་ནང་ལ་ང་ཚོའི་གི་བོད་མི་ཁེ་ལས་དང་བླངས་ཀྱི་འབྲེལ་ཡོད་ལས་བྱེད་ཀྱི་ལྷན་ཁང་དང་ཕར་འབྲེལ་བ་གནང་ནས་ཨ་ནི་དང་བླངས་ཀྱི་ས་མིག་བཟོས་གནང་ནས་རེད་བ། ཨ་ནི་དང་བླངས་ཀྱི་ས་མིག་དང་ཕ་ནས་དང་བླངས་དང་ཞབས་པ་ཚོ་སྙན་ཞུ་ཕུལ་ཡོང་ཚོ་དེ་ཨ་ནི་ཕར་ཚུར་ང་ཚོའི་གི་མཐུད་ནས་ཨ་ནི་དེ་ད་ཉུང་མཐའ་ཟླ་བ་གསུམ་དེ་ཞུ་ཐུབ་པ་དགོས་རེད་ལགས། དང་བླངས་ཟླ་བ་གསུམ་བྱས། ཉུང་ན་ཟླ་བ་གསུམ། མང་ན་ལོ་གཅིག་རེད་བ། འདིའི་བརྒྱུད་ནས་ལགས་རེད། ད་དུ་བ་ལ་ད་ཅི་ལྷན་ཁང་ག་བ་ཡིན་པའི་ནས་ད་ཅི་དང་བླངས་ཐོག་ནས་ཞབས་ཞུ་ཞུ་བའི་གོ་སྐབས་བྱས། འདི་ནང་བཞིན་དུ་བ་ལ་ད་ཕེབས་པའི་ཞོར་ལ་ཡང་སོ་སོའི་སྤྱི་ཚོགས་ཐོག་ལ་ཡང་ཅིག་འབྲེལ་བ་ཅིག་ཡོང་གི་རེད་བ། དེ་ནང་བཞིན་ཡང་སྐད་ཡིག་རིག་གཞུང་དང་ག་རེ་ཐོག་ལ་ཡིན་པའི་ནས་ད་དེ་ཕྱོགས་གཉིས་ཆ་ལ་དཔེ་ཕན་གི་འདུག་ལགས། བོད་མིའི་སྒྲིག་འཛུགས་ད་ཡིན་ད་ཡིན། ག་ཅི་ཡིན་ཟེར་ན་ད་དངོས་གནས་ད་ཅིག་ནུས་པ་ཡོད་མཁན་མེད་ན་ཡང་ཅིག་ཉམས་མྱོང་བསགས་ཡ་ལ་ཡང་དེ་འདྲ་ཅིག་གོ་སྐབས་ཕུལ་ཐུབ་ཡ་གི་སྐོར་དེ་དེ་འདྲའི་གནས་སྟངས་ཅིག་བྱས། མེད་ན་ཡང་དངོས་གནས་ད་ཕ་གིའི་ཕན་ཡོན་ཚོ་གི་དངོས་གནས་ད་ཅིག་ཁ་ཡོད་ལག་ཡོད་དེ་འདྲ་ཅིག་སོ་སོའི་གི་ད་ལག་འཁྱེར་ཡིན་ནའི་འདས་པའི་ད་ལོ་མང་པོ་ཅིག་ཉམས་མྱོང་ཡིན་ནའི་དེ་ཚང་མ་དེ་མར་སྤུངས་ཐུབ་ཡ་གི་དེ་འདྲ་གི་ཡང་གནས་སྟངས་ཆགས་ཀྱི་འདུག་རེད་བ་ལགས། ཨ་ནི་ཕར་ཕྱོགས་ཕྱོགས་ནས་ཕན་ཡོན་ཚོ་ལ་ཡིན་པའི་ནས་ཉི་མ་སོ་སོ་ཕ་མ་དེ་བ་གཞིས་ཆགས་ནས་ཅིག་ཕན་ཡོན་བྱས། མེད་ན་ཡང་སོ་སོ་ཉི་མ་དེ་སྐད་སྒྱུར་བྱས་ཡང་ཕར་ཕྱི་རྒྱལ་ལ་ཕར་ཕན་ཡོན་བྱས། ཕ་གིའི་འཚར་ལོངས་དེ་འདྲ་ཡང་ད་དེ་འདྲ་ཆགས་མཁན་དཔེ་མང་པོ་རེད་པ། ཁོང་ཚོ་ལ་ཡིན་པའི་ནས་ད་དངོས་གནས་ཡང་ཅིག་བསྐྱར་དུ་ཡང་ཅིག་ཡང་བསྐྱར་ཅིག་འབྲེལ་བ་གསར་པ་བཟོ་ཡི་གོ་སྐབས་ད་དེ་ཕྱོགས་གཉིས་ཆ་ད་དེ་དཔེ་ཅིག་གཉིས་ཕན་རང་རེད་ཤག་ལགས། ལགས་སོ། དེ་ནས་སྐུ་ངོ་དཀོན་མཆོག་བརྩོན་འགྲུས་ལགས། ད་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་འདི་ད་ང་རང་ཚོ་བཙན་བྱོལ་བོད་མིའི་ནང་ལོགས་ལ་ཡ་ད་ཅིག་འཚོ་རྟེན་ཡར་རྒྱས་དང་ད་ག་ནང་བཞིན་གྱི་ད་ཅིག་གཞིས་ཆགས་སྲ་བརྟན་ཐོག་ལ་ཡ་ཐུགས་ཕན་ག་འདྲ་ཞིག་གསོས་ཀྱི་ཡོད་པ་ངོས་འཛིན་གནང་གི་ཡོད་ན། རེད། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དཔལ་འབྱོར་གྱི་སྒྲིག་འཛུགས་འདི་གཞིས་ཆགས་སྲ་བརྟན་དང་མི་མང་གི་འཚོ་བའི་ཆེད་དུ་གཅིག་པུ་རང་མ་རེད། ད་སྒྲིག་འཛུགས་རང་གི་ཆེད་དུ་རེད། ད་འདི་རྒྱབ་རྟེན་འདྲ་བོ་ཅིག་ང་ཚོ་འདུག་སེ་བལྟས་པ་ཡིན་ན། རྒྱབ་རྟེན་བལྟས་པ་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྒྲིག་འཛུགས་འདི་ད་ལོ་མང་པོ་ཞེ་པོ་ཅིག་གི་ད་རོགས་ཚོགས་གཅིག་པུ་ལ་ཡ་བརྟེན་པ་བྱས། ད་ང་ཚོ་འདས་པའི་ལོ་60 ནང་ལོགས་ཕྱི་ལོགས་ལ་ད་ཅིག་གི་ལས་དོན་སྣ་མིན་སྣ་ཚོགས་ཅིག་ མང་པོ་ཅིག་སོ་སོས་ད་ཚོགས་པ་སྒྲིག་འཛུགས་རེད་སྒེར་གྱིས་གནང་རྗེས་འདི་གི་ད་གསོག་དངུལ་ཟེར་ན་མི་འདུག་འདི་གི་དངུལ་གྱི་དཔལ་འབྱོར་གྱི་གནས་སྟངས་ཅིག་ཡོད་རེད་བ། འདི་ཕལ་ཆེར་མ་དངུལ་རང་དངུལ་རང་ལ་བཞག་བཞག་ཡོད་རེད། ད་བོད་ཡིན་ན་སྔོན་མ་ཡིན་ན་ཅ་དངོས་ལ་ཡ། ད་གསེར་དངུལ་ལ་ཡ་འགྱུར་ཡག་གི་ལུགས་སྲོལ་ཅིག་ཡོད་རེད། ཕྱིས་སུ་དངུལ་རང་བཞག་དངུལ་འདི་དུས་ཚོད་ལ་འགྱུར་བ་ཕྱིན་རྗེས་འདི་དངུལ་གྱི་ལོ་བཅུ་གྲངས་ནང་བལྟས་པ་ཡིན་ན་དངུལ་རང་གི་མ་རྩ་ཁོ་རང་མར་ཟད་འགྲོ་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས། ཕྱོགས་གཅིག་ནས་ང་ཚོ་དངུལ་དགོས་པ་དང་ཕྱོགས་གཅིག་མི་མང་ནང་ལ་ཡང་དངུལ་ག་ལ་ག་ཙམ་ཅིག་གསོག་དངུལ་འདི་ཡོད་པ་དང་། དེ་ནས་གཞན་ཞིག་ནས་གལ་ཆེ་ཤོས་ཅིག་བཙན་བྱོལ་ནང་ལོགས་ལ་ཡ་ད་ང་ཚོ་ལས་མེད་དང་ག་རེ་ཟེར་རེད། ལས་ཀ་གི་གནས་ཚད་དཔག་པའི་དངུལ་སྤྲད་མ་ཐུབ་པའི་གནས་སྟངས་དེ་གལ་ཆེ་ཤོས་ཤིག་རེད། ད་ཕྱི་ལོགས་ཕེབས་ཡག་གི་རྒྱུ་མཚན་གལ་ཆེ་ཤོས་འདི་ཡིན་གྱི་རེད་བ། འདི་ཡིན་དུས་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ང་ཚོའི་བཙན་བྱོལ་ནང་གི་སྒྲིག་འཛུགས་འདི་ནང་ལ་ད་ལས་ཀ་སྤྲད་ཐུབ་ཀྱི་མི་འདུག་བ། ལས་ཀ་སྤྲད་མ་ཐུབ་དེ་ཚོང་ལས་ལས་གཞི་ཧ་ལམ་5000་ཙམ་ཅིག་འདུག་འདི་ནང་ནས་ཆེ་ཡ་ཁོ་རང་200་ལྷག་ཙམ་འདུག་ད་ནང་མི་གི་གཅིག་པུའི་ཚོང་ལས་བཟོ་འདྲ་ཅིག་ཆགས་ནས་ལས་ཀ་སྤྲད་ཡག་གི་ད་ཀམ་པ་ནི་ད་ལྟ་ད་མང་པོ་ཞེ་པོ་ཅིག་ཆེན་པོ་ཆགས་དགོས་ཀྱི་ཡོད་རེད། ལོ་60་ནང་ལ་འདི་ཆགས་མ་ཐུབ་ཡ་དེ་ད་མ་རྩ་རང་མེད་པ་རེད། འདི་ཡིན་དུས་ད་ལྟ་ང་ཚོ་ཕར་འགྲོ་དགོས་ཡ་དོན་དག་ལྟེ་བ་འདྲ་པོ་ཅིག་འདི་ད་འདི་ནང་ལ་འདི་ཅིག་ཡོད། ད་འབོད་སྒྲ་ཅིག་འབོད་སྒྲ་འདི་ག་རེ་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་མང་པོ་ཅིག་གི་མི་རིགས་དང་དཔལ་ཡོན་འཛུགས་སྐྲུན་སྐབས་ལ་ཡ་དཔལ་འབྱོར་གྱི་སྒྲིག་འཛུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་ནས་ཡག་པོ་ཆགས་ཡོད་རེད་ཞེས་འདི་ང་ཚོ་ལོ་རྒྱུས་ནང་ལ་ལྟ་ཆོག་གི་འདུག་འདི་ཡིན་དུས་ད་རིང་ང་ཚོ་འབོད་སྒྲ་འདི་བོད་མིའི་ཡར་རྒྱས་དང་འཕེལ་རྒྱས་དགོས་ཀྱི་ཡོད་ན། ཨ་ནི་བོད་མིའི་མ་དངུལ་ལ་ཡ་མ་འཛུགས་གནང་རོགས་གནང་ཟེར་བྱས་རེད་བ། དབྱིན་ཇི་ནང་ཚིག་ཅིག་ཞུས་པ་ཡིན་ན་Invest in Development, Invest in Tibet Equity ཟེར་དེ་ཡིན། ཟེར་དུས་ད་རིང་ང་ཚོ་དངུལ་འདི་སྤྱི་བཏང་ག་རེ་ཟེར་ཅི་ཡ་ག་རེ་ཟེར་རེད། དང་བླངས་ཀྱི་ཞལ་འདེབས་བཟོ་འདྲ་ཅིག་གནང་ལབ་ཀྱི་ཡོད་དེ། ཡིན་ནའི་གཙོ་བོ་མ་རྩ་བཙུགས་རོགས་གནང་། མ་འཛུགས་གནང་རོགས་གནང་། མ་འཛུགས་འདི་གིས་གཉིས་ཀ་ལ་ཡ་ཁེ་ཕན་ཡོང་གི་རེད་ཟེར་ནས། འདི་ཡིན་དུས་འདི་འདྲས་བྱུང་པ་ཡིན་ན། ཨ་ནི་ད་ལྟ་བཙན་བྱོལ་ནང་ཡོད་པའི་བཟོ་གྲྭ་ཆེ་ཆུང་ཁག་སྒེར་གྱི་ཆེ་ཆུང་ཁག་དབུས་ཀྱི་སྒྲིག་འཛུགས་ཀྱི་ད་དབུས་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཡིན་ནའི་ད་ལོ་རྒྱུས་ནང་ལོགས་ནས་གཟིགས་པ་ཡིན་ན། སྔོན་མ་དར་ཁྱབ་ཆེ་བའི་སྐབས་ལ་ཡ་དཔལ་འབྱོར་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཚང་མ་ཉམས་རྒུད་ཕྱིན་བསྡད་ཡོད་རེད། ད་ག་ནང་བཞིན་ད་སྒེར་གྱི་འདི་ཚོ་ཡ་འཚར་ལོངས་མ་བྱས་ཡ་གི་དེ་ལས་ཐད་ཀར་ཨ་ནི་སྒྲིག་འཛུགས་དང་སྤྱི་ཚོགས་སྲ་བརྟན་ད་ག་ནང་བཞིན་མི་མང་གི་འཚོ་བ་ཨ་ནི་ལས་ཡོད་ལས་མེད་ཀྱི་ཐོག་ལ་ཡ་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་ཅེས་ཞུ་བ་ཡིན། ལགས་སོ། དེ་ནས་སྐུ་ངོ་སྐྱིད་སྡུག་ལགས། ད་ད་ལྟ་གོང་དུ་འདི་གསུངས་གནང་སོང་། ད་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་དེ་ཕྱི་ལོ་2012་ལོར་འདུག་སེ་ད་འགོ་འཛུགས་གནང་བྱས་ད་ད་ལྟ་ལོ་བརྒྱད་ཙམ་འདུག་སེ་འགྲོ་བསྡད་ཀྱི་འདུག་ད་འདས་པའི་ལོ་འདི་ནང་ལོགས་ལ་ཡ་ད་ཅིག་གི་ག་ཟེར་དགོས་རེད། ད་བོད་མིའི་སྒྲིག་འཛུགས་ལ་ཡ་ད་ལྟ་ལས་གཞི་འདི་བརྒྱུད་ནས་ཅིག་གི་ཐུགས་ཕན་ག་འདྲ་འདྲ་པོ་ཅིག་གསོས་པའི་ངོས་འཛིན་གནང་གི་ཡོད། དེ་དང་མཉམ་དུ་ལ་ད་ད་ལྟ་རྣམ་པ་ཚོ་ཕར་བྱང་ཨ་རི་ལ་ཕེབས་ཡ་འདི་འདི་དང་ད་ལྟ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་འདི་དང་འབྲེལ་བ་ཆགས་ཀྱི་ཡོད་དུས། འདིའི་ཐོག་ལ་ཡ་རྣམ་པ་ཚོས་ཀྱི་ད་ད་ལྟ་དང་བླངས་ཞབས་ཞུ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ག་རེ་ཅིག་གི་ཕ་གི་ལ་ཡ་ད་ཅིག་འགྲེལ་བཤད་དུ་མ་སོང་ནས་ག་འདྲ་འདྲ་པོ་ཅིག་རྒྱག་ཚུལ་ཡོད། དེ་དང་མཉམ་དུ་ལ་ད་ལྟ་ཕ་གི་བྱང་ཨ་རི་ལ་ཡང་ཕེབས་དགོས་ཡ་གི་ཡང་ཅིག་དམིགས་བསལ་གནད་འགག་དང་རྒྱུ་མཚན་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། ལགས་རེད། ད་ལས་གཞི་འདིའི་བརྒྱུད་ནས་ད་ངས་ཞེ་པོ་ཞིག་ཏན་ཏན་ཕན་ཐོགས་ད་ལྟ་བར་དུ་བྱུང་ཡོད་རེད་ཟེར་ངས་ཡང་ཞུ་ནས་འགྲིག་མེད་པ་བཟོ་ཞིག་འདུག་ཡིན་ནའི་ད་ཁྲ་ལ་ཕྲན་བུ་ངས་ཕན་ཡོད་རེད་བསམ་གྱི་འདུག་ད་ད་ལྟ་འདས་པའི་ལོ་བརྒྱད་ནང་ལོགས་ལ་དང་ཞབས་པ་ཧ་ལམ་170་མན་ཙམ་དུ་ཕེབས་གནང་ཤག་རེད་བ། བརྒྱ་ཆ་50་ལྷག་རྒྱ་གར་རང་ནས་ཕེབས་གནང་ཤག་དེ་ནས་འདི་ལྷག་མ་འདི་མང་ང་ཨ་རི་ནས་བྱས། དེ་ནས་ཡོ་རོབ་ནས་སུད་སི་དང་འཇར་མ་ནི་བྱས། དེ་ནང་བཞིན་ཡང་ཨོ་སི་ཀྲེ་ལི་ཡ་ནས་ཕེབས་མཁན་བྱུང་ཤག་ཨ་ནི་ལོ་ལྟར་བཞིན་ངས་ད་གིན་ཞུས་པ་ནང་བཞིན་རེད། ད་མང་མང་ཕེབས་ཀྱི་འདུག་དཔེ་བཞག་པ་ཡིན་ན་ན་ནིང་2018་19་སྐབས་ལ་ཧ་ལམ་དང་ཞབས་པ་48་ཙམ་ཕེབས་སོང་བ། ཨ་ནི་ད་ལོ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལོ་འདི་སྤྱི་ཟླ་བཞི་པ་ནས་ཤར་གྱི་ཡོད་རེད་བ། ཚོ་བཞི་པ་ནས་ད་ལྟ་བར་དུ་ད་19་ཙམ་སླེབས་ཚར་ཤག་རེད་བ། ཨ་ནི་མང་ཆེ་དབྱར་ཁ་ལ་མང་པོ་ཞིག་ཕེབས་ཀྱི་འདུག་ག་རེ་ཟེར་ན་དབྱར་ཁ་ལ་ཕ་གིའི་དམིགས་བསལ་བྱང་ཨ་རི་དང་ཡོ་རོབ་ལ་ད་སློབ་གྲྭའི་གི་གུང་སེང་དང་དེ་འདྲའི་མཉམ་དུ་འཁེལ་ཡོད་ཙང་ནི་མང་ཆེ་ཟླ་བ་གསུམ་གསུམ་རིང་ལ་དེ་ཕེབས་ཐུབ་ཡ་གི་དེ་ཁོང་ཚོའི་སྟབས་བདེ་པོ་བྱོས་ས་རེད། སོ་ད་ཕེབས་མཁན་མང་མང་འགྲོ་གི་འདུག་འདི་ཁོ་རང་གི་ད་འདི་ལས་གཞི་འདི་དངོས་གནས་ཅིག་ག་ལབ་དགོས་རེད། འདི་ལ་ད་ཅིག་དོན་དག་དང་ཕན་ཐོགས་ཡོད་པ་ད་རང་ངས་ཅིག་རྟགས་མཚན་གསལ་པོ་ཅིག་ཕན་ནས་ཐོན་གྱི་ཡོད་རེད་བསམ་གྱི་འདུག་འདི་ཕེབས་ཚར་བའི་གཞུག་ལ་དངོས་གནས་གཉིས་ཆར་ལ་ངས་ད་གིན་ཞུས་ནས་གཉིས་ཆར་ལ་ཕན་ཐོགས་ཞེ་པོ་ཞིག་འདུག་ད་ལྷན་ཁང་ཅིག་ནང་ལོགས་ལ་ད་ལྟ་འདུག་ས་འདུག་ག་ནས་ཆབ་སྲིད་དང་འཛུགས་སྐྲུན་གཉིས་ཆར་དང་འབྲེལ་བ་ཡོད་ལས་གཞི་དཔེ་མང་པོ་རེད། འདས་པའི་དམིགས་བསལ་ད་ལྟ་ད་ལོ་ལྔ་དྲུག་ནང་ལོགས་ལ་ང་ཚོའི་གི་ད་ཕྱི་རྒྱལ་གཞུང་ནས་རོགས་དངུལ་ག་ལ་གང་ཚོད་ད་མང་ཕྱིན་ཡོད་རེད་བ། འོ་ད་འདི་རོགས་དངུལ་བརྒྱུད་ནས་ལས་གཞི་ཞེ་དྲག་མང་ཕྱིན་ཡོད་རེད། ད་ལས་གཞི་དེ་ཚོ་ལ་ད་སྤེལ་ཡ་ལ་ ལྷན་ཁང་ནང་ལོགས་ལ་ཏན་ཏན་དུ་བ་མཚམས་མཚམས་མི་ཆ་དཀའ་ངལ་ཏན་ཏན་འཕྲད་ཀྱི་འདུག་འོ་ད་མི་ཕ་གི་ཕན་ཡོན་ཚོ་ཟླ་གསུམ་རིང་ལ་ཞེ་པོ་ཞིག་དེ་ཕན་ནི་བས་དེ་ནི་ཨ་ལོ་ཆུང་མོ་དེ་རྒྱག་གི་གནས་སྟངས་དེ་ཡོད་མ་རེད། དེ་ཡིན་ནའི་ད་ཕན་ཡོན་ཚོ་ང་ཚོའི་གི་ད་དེ་ལས་འབྲེལ་ཡོད་ལས་བྱེད་ཚོ་གི་སྙན་ཞུ་ཚོ་ཡག་པོ་གཟིགས་པའི་སྐབས་ལ་ཁོ་རང་རྒྱབ་ལྗོངས་ག་རེ་རེད་ཤག་རེད་བ། ཁོ་རང་དེ་འདྲ་ཡང་དེ་འདྲ་ཅིག་ཉམས་ཞིབ་པ་དེ་འདྲ་གི་ཡང་ཅིག་ཉམས་མྱོང་མེད་ན་ཡང་ཁོ་རང་ཡང་དུ་བ་ཡང་ཅིག་གློག་ཀླད་ཀྱི་དེ་འདྲ་ཡང་ཅིག་ཡོད་རེད་བ། དེ་འདྲ་གི་ཡང་ཅིག་མཁས་པ་དེ་འདྲ་ཡིན་ན་མེད་ན་ཡང་དུ་བ་བྲིས་ཡག་དེ་ཡག་པོ་ཡིན་པས་ན་དེ་ཚོ་ཚང་མ་ང་ཚོའི་གི་འབྲེལ་ཡོད་ལྷན་ཁང་དང་ཕ་གི་ལས་བྱེད་མཉམ་དུ་བཀའ་མོལ་གནང་ནས་དེ་འདྲ་དེ་འདྲ་སྙན་ཞུ་འདུག་ཟེར་ཁོ་རང་ཚོ་དེ་ཕན་ཐོགས་ས་རེད་མ་རེད་ཟེར་བ། ལྷན་ཁང་རང་ནས་སུ་གསུངས་ནས་ང་ཚོ་འདུག་སེ་ཡ་ལྷན་ཁང་དང་དྭང་ཞབས་པ་འདུག་སེ་མཐུད་བཞག་ཡོད་རེད་ལོ། དེ་ཡིན་ཙང་ངས་ད་ལྟ་བར་དུ་ཕལ་ཆེར་ད་མི་150་མན་ཙམ་ཕན་ཡོན་ཚོ་གི་ཚང་མ་མང་ཆེ་གི་ཕ་སུ་སུ་ག་ནས་ཕེབས་ཡོད་ན་ཕར་ལོག་ཕེབས་དུས་ག་ནས་ཚང་མ་བསམ་ཚུལ་དཔེ་ཡག་པོ་འདུག་ཉམས་མྱོང་ཡག་པོ་བསགས་སོང་། ཨ་ནི་ཁ་ཤས་ཅིག་ད་སྔོན་མ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ག་རེ་ཡིན་ན་དཔེ་ཡོད་རེད་བ། ཞུ་བ་མགོ་ཚོས་ཀྱི་མེད་ཟེར་བ། ཡིན་ནའི་ད་དེའི་སླད་ནི་ཨ་ནི་དངོས་གནས་བོད་མིའི་སྒྲིག་འཛུགས་ཟེར་ན་ང་ཚོའི་གི་ད་བཙན་བྱོལ་གཞུང་ནང་བཞིན་རེད་ཤག་ཟེར་བ། འདིའི་ནང་ལ་ད་ཅིག་ལྷན་ཁང་ཡོད་པ་དང་ཨ་ནི་མང་གཙོ་ཀ་བ་གསུམ་ཡོད་པ་དང་ཨ་ནི་ལྷན་ཁང་ནང་ལོགས་ལ་ཚན་པ་ནི་མང་པོ་ཡོད་པ་དང་སོ་སོ་སོ་སློབ་སྦྱོང་ཐེབས་ཡ་ཡོད་རེད་བ། འདི་དངོས་གནས་ད་ཅིག་ཡང་དཔེ་གལ་ཆེན་པོ་རེད་ཤག་འདི་ནང་བཞིན་ད་ལྟ་ང་ཚོའི་གི་ད་ད་ལྟ་ག་ལབ་དགོས་རེད། ཐབས་ཤེས་ཅིག་ད་ང་ཚོ་ཕྱི་རྒྱལ་ནང་དགེ་རྒན་མང་པོ་ཡོད་རེད་བ། ཉི་མ་དེ་གཞུང་ཞབས་ཟུར་པ་དེ་ནང་བཞིན་ཡང་སློབ་གྲྭའི་སློབ་སྤྱི་ཟུར་པ་སོགས་རེད། ཡང་དེ་བ་ད་སྤྱི་ཚོགས་ནང་ཉམས་མྱོང་ཡོད་མཁན་ཨ་ནི་ཏིས་གནང་ཐུབ་མཁན་འདུག་ང་ཚོ་ཏིས་གང་མང་མང་སུ་ཕེབས་ཐུབ་ཡས་ང་ཚོ་འདུག་ད་དམིགས་བསལ་ང་ཚོ་ཤུགས་རྒྱབ་ཀྱི་ཡོད་ལ། ཁོང་ཚོ་ཕེབས་པས་ན་དངོས་གནས་ད་དེ་ལོ་མང་པོ་ཞིག་དེ་སྒྲིག་འཛུགས་དང་ཨ་ནི་སོ་སོའི་གི་སྤྱི་ཚོགས་ནང་མང་པོ་ཞིག་འདུག་ཞབས་ཞུ་ཞུ་མྱོང་མཁན་རྐྱང་རེད་བ། ཡང་ཁོང་ཚོ་བསྐྱར་དུ་ད་ཕ་གིའི་རྒན་ཡོལ་ཕེབས་ཚར་ནས་དུས་ཚོད་ཡོད་རེད། ཉམས་མྱོང་དེ་ཚང་མ་ཚང་བསྡད་འདུག་ག་དེ་འདྲ་ཞིག་མང་ཞིག་ཕེབས་ཐུབ་པ་ཡིན་ན་དེ་ཡག་པོ་ཞིག་ཡོང་ས་རེད་བསམ་ནས་ང་ཚོ་འདུག་སེ་རང་དམིགས་བསལ་འདིའི་ཐོག་ད་རེས་ང་ཚོ་དོ་སྣང་བྱས་ཡིན། ད་རེས་ང་ཚོ་ད་བྱང་ཨ་རི་ཕེབས་ལ་རེད། འདི་ལས་གཞི་གཉིས་དེ་གཟིགས་དུས་ག་མཉམ་དུ་གཟིགས་དགོས་རེད་བསམ་གྱི་འདུག་རེད་བ། ག་ཅི་ཡིན་ཟེར་ན་ངས་ད་གིན་ཞུས་པ་ནང་བཞིན་རེད། དཔལ་འབྱོར་ཡི་སྐོར་རེད། མི་ཆ་ཡི་སྐོར་ལ་རེད། སོ་དེ་ང་ཚོ་མཉམ་དུ་ད་རེས་ཆེད་མངགས་ད་འདུག་སེ་མཉམ་དུ་འདུག་སེ་འདི་མཐུད་ཡ་འདི་ད་ག་རང་ཡིན། ད་ལྟའི་གི་འཆར་གཞི་གཞིར་བཟུང་ད་ད་རེས་ང་ཚོ་ཟླ་བ་གཅིག་ལྷག་ཙམ་ད་དེ་བྱང་ཨ་རི་གི་རྒྱལ་ས་ཁག་དགུ་ཙམ་འདུག་སེ་ཡུལ་སྐོར་འདུག་སེ་འགྲོ་གི་ཡོད་རེད། འདི་ཡག་པོ་བྱུང་སོང་ན་ཡང་ཡོ་རོབ་དང་དེ་ནང་བཞིན་རྒྱ་གར་ནང་ལོགས་ལ་ང་ཚོ་འདུག་སེ་འགྲོ་ཡ་གི་ད་ལྟ་འདུག་སེ་རིམ་པས་ཅིག་མར་འདུག་སེ་འཆར་གཞི་སྒྲིག་གི་ཡོད་ལགས། ཨ་ནི་ང་ཚོ་ཕ་གི་ཨ་རིར་སླེབས་པའི་སྐབས་ལ་ད་གཙོ་བོ་བོད་མི་ཁེ་ལས་དང་བླངས་ཞབས་ཞུ་འབྲེལ་བ་ཡོད་ཀྱི་ལས་གཞི་འདི་ད་ག་རང་ཡིན། ད་ང་ཚོའི་གི་ད་ཅིག་ཕར་ཞུ་ཡ་འདི་ད་ལས་གཞི་དེ་འདྲ་ཞིག་ཡོད་རེད་ཟེར་བ། འདིའི་ནང་རྣམ་པ་ཚོ་གི་ཆ་ཤས་ལེན་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལེན་འདོད་ཡོད་པས་ན་འདུག་སེ་ཡོད་རེད་པ། བྱེད་སྟངས་བྱེད་ལུགས་བྱས། གང་མང་མང་ཕེབས་རོགས་གྱིས། ཨ་ནི་ཁ་ཤས་ཡང་སོ་སོ་སོ་འདོད་པ་ཡོད་པ་བྱས། ཨ་ནི་ཡང་ཅིག་དུས་ཚོད་དེ་ཡོད་པ་ཡིན་ན། ཡིན་ན་ཡང་ཅིག་ཟླ་བ་གསུམ་དེ་འདྲ་རྦད་ལས་ཀ་བཞག་ནས་ཡང་ཚུར་ཕེབས་ཐུབ་ཀྱི་མེད་པ་ཡིན་ན། སོ་སོ་ཨ་ནི་རང་བཞུགས་ནས་ཡང་དེ་འདྲ་ཅིག་ག་ལབ་དགོས་རེད། དང་བླངས་ཐོག་ནས་ཡང་ཞུ་ཞུ་གོ་སྐབས་ཡོད་རེད་ལགས། ད་དེ་ཡང་ས་མིག་ཚང་མ་འབྲེལ་བ་ཆགས་ཀྱི་མི་འདུག་ཡིན་ནའི་ཁ་ཤས་ཤིག་ན་ཏན་ཏན་སོ་སོ་ད་ནིའུ་ཡོག་ཏུ་བཞུགས་མཁན་ཡིན་པས་ན་ཕ་གིར་རང་བཞུགས་ནས་རེད་བ། ཟླ་བ་གསུམ་ཟླ་བ་དྲུག་ལོ་གཅིག་རིང་ལ་ཨ་ནི་དེ་ད་ང་ཚོའི་གི་ཀམ་པུ་ཊར་སྡེ་ཚན་ཡིན་ནའི་ང་ཚོའི་གི་དུ་བ་ལ་ད་ཅིག་སྲིད་བྱུས་ཉམས་ཞིབ་གང་ཡིན་ནའི་ཕ་གིར་རང་བཞུགས་ནས་དེ་འདྲ་གནང་ཡས་ཀྱི་གོ་སྐབས་དཔེ་མང་པོ་འདུག་ད་དུང་ཚང་མ་ང་ཚོ་གོ་རྟོགས་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་གི་མི་ཡང་རུག་རུག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ད་ད་རེས་ང་ཚོའི་གི་རྒྱལ་ས་དགུ་ནང་ཕྱིན་ནས་གལ་སྲིད་ད་མི་1000་2000་ཞིག་ད་འདུག་དངོས་གནས་བཀའ་མོལ་ཡག་པོ་བྱུང་སོང་། དེ་ནས་བརྒྱ་ཆ་10་15་ཅིག་སུས་ཁྲིད་ཡོང་ཐུབ་པ་ཡིན་ན་ངས་དངོས་གནས་དམིགས་ཡུལ་ཆེན་པོ་འགྲུབ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་སྐུ་ངོ་དཀོན་མཆོག་བརྩོན་འགྲུས་ལགས། ད་ད་ལྟ་ཅིག་ད་ལྟ་བྱང་ཨ་རི་ཁུལ་ལ་ཕེབས་བྱས་ད་ལྟ་འདུག་སེ་འགྲེལ་བཤད་བསྐྱོན་གནང་གི་རེད། ཡིན་པ་ཡིན་ན་ད་ད་ལྟ་འདྲའི་དྲི་བ་ཞུས་པ་རེད་བྱས་ན། ད་ལྟ་ང་རང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་འདི་ནང་ལོགས་ལ་ཡ་ད་དཔེར་ན་ཆ་བཞག་ན། གང་ཟག་སྒེར་གཅིག་མ་རྩ་བཙུགས་ཡས་ཀྱི་འདོད་པ་འདྲ་བོ་བྱས་ན། ད་འདི་མ་རྩ་བཙུགས་སྟངས་འདི་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཐོག་མ་ངས་ཀྱི་འདི་སྐོར་ལ་ཞིབ་ཕྲ་འགྲེལ་བཤད་མ་ཞུ་གོང་ངས་དུས་ཚོད་ཐུང་ཐུང་ཞིག་བཏང་རྗེས། འདི་འདྲའི་ཅིག་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཨ་ནི་རྒྱལ་ཁབ་གཞན་དག་ནང་ལོགས་ལ་ཡ་ག་རེ་བྱས་ནས་ཆགས་བསྡད་ཤག་ཨ་ནི་ང་ཚོ་ལ་ཡ་ག་རེ་དགོས་ཀྱི་རེད་ཟེར་ངས་ཆུང་ཆུང་ཞིག་མར་ངོ་སྤྲོད་རེ་བྱས་ཏེ་ཚང་མས་མཁྱེན་རྟོགས་ཡོད་ན་ཡག་པོ་མེད་འགྲོ་བསམ་པ་བྱུང་། རྒྱ་གར་ར་ཅིག་མཚོན་པ་ཡིན་ན་རང་བཙན་སྐབས་ལ་ཡ། རྒྱ་གར་རང་བཙན་ལེན་པའི་སྐབས་ལ་བིར་ལ་གི་ཨ་ནི་རེད་བ། མེས་པོ་གྷན་དྷི་མཆོག་ལ་ཡ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་ཨ་ནི་དངུལ་གྱི་ཅེག་འཛིན་ཨ་ནི་སྟོང་པ་ཁྲུས་བྱས་དེ་ནས་གནང་རོགས་གནང་ཟེར་བྱས་རྒྱབ་རྟེན་ཤུགས་ཆེན་པོ་འདི་འདྲ་བྱས་བྱས་གྷན་དྷི་གི་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ནའི་དངུལ་གྱི་རྒྱབ་རྟེན་དགོས་པའི་སྐབས་ལ་ཡ་ཐོགས་པ་མེད་པ་བྱུང་ཤག་ད་ག་ནང་བཞིན་ལ་ལ་ལཱཇ་པཏ་རཱི་ཟེར་མཁན་པན་ཇབ་ནེ་ཤ་ནལ་བེང་གི་རྒྱབ་ལོགས་གཟིགས་པ་ཡིན་ན། དབྱིན་ཇིའི་ལུང་པའི་འོག་ནས་ཨ་ནི་ཐར་ཡས་ཀྱི་ཆེད་དུ་པན་ཇབ་ནེ་ཤ་ནལ་བེང་འདི་གཙོ་བོ་ཅིག་བཙུགས་ཡིན་ཟེར་བྱས་དངུལ་ཁང་དེ་འདྲ་བྱུང་ཤག་དེ་ནས་སྙན་གྲགས་ཆེ་ཅིག་ད་ཇུའུ་མི་རིགས་ཀྱི་ཇུའུ་གི་བོན་ཟེར་དེ་རེད། 1951་ནང་ལ་ བཙུགས་རྗེས་ད་འདི་གི་ད་ལྟ་ཨི་ཟི་རལ་རྒྱལ་ཁབ་ཆེན་པོ་ཞེ་པོ་ཆགས་ཤག་དེ་འདྲ་འདུག་ཅེས་ཨ་ནི་ངས་སྤྱི་བཏང་ཡང་ཕྱོགས་ཡོང་ས་ཆེ་ས་འདི་ཞུས་ན་བསམ། གཉིས་དེ་ནི་ད་རེས་ང་ཚོ་འདི་ནི་ཕར་ད་ལྟ་འགན་འཛིན་སྤྱི་ཚོགས་ཡར་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། རིམ་པས་ད་རྒྱལ་ཁབ་ད་ལྟ་ཏོག་ཙམ་རྙིང་ག་ལ་ཨ་རི་ཏོག་ཙམ་གསར་པ་ནང་རེད་དེ་ཡུ་རོབ་རྒྱལ་ཁབ་རྙིང་པ་ཁ་ཤས་ནང་ང་ཚོ་མུ་མཐུད་ནས་ཕར་འགྲོ་ཡ་ཡིན། ཡོད་དུས་ད་ལྟ་ང་ཚོ་འདུག་སེ་བྱས་ལ་ཡ་ཕར་ནས་ཕ་གི་ཡིན་ནའི་འདུག་སེ་བལྟས་པ་ཡིན་ན་རྒྱ་གར་ལས་ཕ་གི་ལ་ཡ་དཔལ་འབྱོར་གྱི་ད་གནས་སྟངས་ཏོག་ཙམ་དྲག་རུ་ཕྱིན་པ་ལོ་30་ལྷག་ཙམ་འགྲོ་ཚར་བ་རེད། དྲག་རུ་ཕྱིན་ཡོད་རེད། ཨ་ནི་ཕ་གི་ལ་ཡ་ད་མ་སྐྱེས་དང་སྐྱེད་ཀ་དང་དེ་འདྲ་ཞེ་དྲག་སྐྱེད་ཡོད་ཆེན་པོ་ཞེ་དྲག་ཡོད་མ་རེད། ཨ་ནི་འདི་རྒྱལ་ཁབ་གསུམ་བཞི་ནང་ལོགས་ལ་བོད་མི་དེ་རྒྱལ་ཁབ་གསུམ་བཞི་ནང་ལོགས་ལ་དངུལ་ཕར་བཅོལ་བ་ཡིན་ནའི་ད་དུང་དངུལ་སྤྲད་དགོས། དེ་འདྲས་ཀྱི་གནས་སྟངས་ཡོད་པ་དང་། ཨ་ནི་ད་ག་ནས་བཙན་བྱོལ་ནས་དངུལ་མང་པོ་ཞེ་པོ་ཅིག་ཕ་གིར་ཕོན་ཆེན་པོ་ཅིག་ཕར་ནས་ཕར་སླེབས་རེད་བ། ཕ་གིར་བེད་སྤྱོད་བཏང་མ་ཐུབ་པ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོད་བསྡད་ཤག་དེ་ཚོ་ཚང་མས་ཀྱི་ང་ཚོ་ཞབས་ཞུ་གི་ཆེད་དུ་ད་རེས་ཀྱི་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ལས་འགུལ་དེ་ཐོག་ནས་མཉམ་ཞུགས་བྱེད་ཐུབ་ཡིན། ད་མཉམ་ཞུགས་ག་འདྲས་གནང་ཐུབ་ཀྱི་རེད། ད་ལྟ་ཞུས་པ་ནང་བཞིན་མཉམ་ཞུགས་གནང་ཡ་ལ་ད་ལྟ་ང་ཚོའི་གི་ངོས་ནས་ད་གནས་སྟངས་མང་པོ་ཅིག་འདུག་སྟེ་གནས་ཚུལ་གསུམ་གྱི་ཐོག་ལ་ཡ་ད་རེས་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་ཞུས་པ་ནང་བཞིན་ཐོག་མར་དེ་ལ་ཡ། འདིའི་གི་སྒྲིག་འཛུགས་འདི་དཔལ་འབྱོར་གྱི་སྒྲིག་འཛུགས་འདི་འདྲ་བོ་ཅིག་རྒྱལ་ཁབ་དང་ད་ལྟ་ཞུས་པ་ནང་བཞིན་མི་རིགས་ཀྱི་འཛུགས་སྐྲུན་ལ་ཡ་མེད་དུ་མི་རུང་བ་ཅིག་བདེན་མཐའ་གསལ་པོ་ཡིན་ན་རེད། བདེན་མཐའ་མ་གསལ་བའི་སྐབས་ལ་ཡ་ལྷག་པར་དུ་མེད་དུ་མི་རུང་བ་ཅིག་ཡིན་པའི་ཚང་མའི་ངོས་འཛིན་གྱི་ཐོག་ནས། ད་འདི་ནང་ལ་ཡ་མ་དངུལ་ཏོག་ཙམ་བླུགས་ཐུབ་པ་ཡིན་ན་རང་ཁ་རང་གསོ་ལྔ་དང་50་གི་ཆགས་ན། ཨ་ནི་ད་ག་ནང་བཞིན་ཨ་ནི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད། འདི་ཡོད་དུས་ཙམ་པ་ཐོག་མ་འདི་ལ་ཡ་སོ་སོའི་བློས་བཅད་ཀྱིས་ཨ་ནི་ཞལ་འདེབས་ག་འདྲ་ཞིག་གནང་པ་ཡིན་ནའི་སྒོར་མོ་གཅིག་མི་ཞིག་མ་གནང་པ་ཡིན་ནའི་ཞལ་འདེབས་གནང་སའི་གི་དངུལ་ཁུག་འདྲ་བོ་ཅིག་བརྒྱུད་རིམ་ཅིག་བཟོས་བཞག་ཡོད། ཨ་ནི་འདི་སྟབས་ལེགས་པ་ཅིག་ལ་ཡ་ད་ལྟ་ཕ་གི་ཨ་རི་ལ་ཡོད་པའི་ང་ཚོའི་ཚོགས་པ་གི་TCDF་ཟེར་ཚོགས་པ་འདི་གི་བོད་མི་གི་སྤྱི་ཚོགས་ཡར་རྒྱས་ཚོགས་པ་འདི་གཞུང་འབྲེལ་མེད་པའི་ཚོགས་པ་འདི་བརྒྱུད་ནས་ད་ཨ་རི་བྱང་ཨ་རི་སྡོད་ཡོད་པ་ཡིན་ན་དེ་ནས་སྒོར་མོ་གཅིག་མི་ཞིག་མེད་ནས་ཕ་གི་ལ་ཡ་དམིགས་བསལ་གྱི་དངུལ་ཁང་ཅིག་ཟུར་བཅད་བཟོས་བཞག་ཡོད། འདི་ནང་ལ་གནང་པ་ཡིན་ན་ཨ་ནི་འདི་ཐད་ཀར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མ་རྩ་ཆགས་ཀྱི་རེད་ཞུ་བ་ཡིན། དེ་དངུལ་འདི་གི་བརྒྱུད་ནས་ང་ཚོའི་གི་དེ་ནས་ལ་ཡ་གལ་སྲིད་འདི་ཁེ་ཡོད་ཀྱི་ལས་འཛིན་དང་པོ་ཅིག་ཡིན། ཨ་ལ་དེ་ཞུ་ཡ་ལ་ཡ། ཁེ་ཡོད་ཀྱི་ད་ང་ཚོ་སྒྲིག་འཛུགས་ཀྱི་བཙུགས་པ་དེ་དང་པོ་ཅིག་ཡིན། ད་ག་ནང་བཞིན་ད་ལྟ་ང་ཚོ་ད་ཕར་ཕེབས་ཡ་དེ་ཧ་ལམ་ད་ལྟ་བར་དུ་འདི་འདྲའི་གི་ཆེད་དུ་མ་རྩ་བཙུགས་ག་ཤོག་ཟེར་འདི་འདྲའི་ཆེད་དུ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཧ་ལམ་ང་ཚོ་ད་འགྲོ་བ་དང་པོ་རེད་ཅིག་རེད། ཐོག་མ་འདྲ་པོ་ཅིག་རེད། དེ་ཡིན་དུས་འདིའི་གི་དམིགས་བསལ་གྱི་ཐོག་ནས་ད་བློས་བཅད་ཀྱི་ཚང་མས་ཀྱི་བོད་མི་ཡིན་མདོག་ཅོག་ཕྱི་རྒྱལ་ང་ཚོ་རྒྱབ་སྐྱོར་བ་ཚོ་གིས་ཞལ་འདེབས་གནང་པ་ཡིན་ན་འདི་འདྲའི་གི་ཐོག་ནས་ཨ་ནི་ཐད་ཀར་ཕན་ཐོགས་ཡག་གི་ལས་རིམ་ཅིག་བཟོས་བཞག་ཡོད། དེ་ཞིབ་ཕྲ་ད་ལྟ་ང་ཚོ་དེར་དུས་ཚོད་ནང་གཟིགས་རོགས་གནང་ཞེས་ཞུ་བ་གཅིག་ཡིན། ད་གཉིས་པ་དེ་ལ་ཡང་ང་ཚོ་མང་ཚོགས་སྤྱི་བཏང་དངུལ་ཏོག་ཙམ་ཡོད་པ་ཅིག་ལ་ཡང་ཡིན་ན་མ་རྩ་ཞེ་པོ་ཅིག་བཙུགས་ཡག་གི་ནུས་པ་མེད་པ་ཨ་ནི་སོ་སོ་ཡང་ཏོག་ཙམ་ཅིག་དེ་མཉམ་ཞུགས་ཆེད་དུ་བཙུགས་ཡག་ཡིན་ཟེར་ནས། སྔོན་མ་ཡིན་ན་དཔལ་འབྱོར་ལས་ཁུངས་ལ་ཡང་འདི་འདྲ་བོ་གི་ལས་འགུལ་ཡོད་རེད། ལས་འགུལ་ཡོད་པའི་སྐབས་ལ་ཕྱི་རྒྱལ་ཚོས་ཀྱི་དངུལ་དེ་བཞག་ཨ་ནི་དེ་ཡོང་བའི་སྐབས་ལ་ཡང་འགྲོ་སོང་བཏང་ཡག་ཚང་མ་དེ་ནས་དངུལ་ནས་མར་དངུལ་བརྗེ་བྱས་རྗེས་ད་དངུལ་བརྗེ་མང་པོ་ཞེ་པོ་བྱེད་དགོས་ཡ་དང་། ཨ་ནི་ཞེད་སྣང་ཚ་པོ་བྱས་དངུལ་འཁྱེར་དགོས་ཡ་དང་ད་དེ་འདྲས་ཀྱི་བརྒྱུད་རིམ་འདི་མ་དགོས་པའི་ཐོག་ནས་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཐད་ཀར་དངུལ་དེ་ལེན་ཡ་དང་དཔེར་ན་Western Union་ལྟ་བུ་དེ་འདྲས་ཀྱི་བཟོ་ཡ་གི་ལས་རིམ་བསྒྲིགས་བཞག་ཡོད། བྱས་ཙང་འདི་ཡིན་དུས་དངུལ་དེ་མ་རྩ་བཙུགས་ཡོད་ན་དངུལ་དེ་དེ་ནས་རྒྱ་གར་ནས་དངུལ་དགོས་ཡ་ད་ལྟ་རྒྱ་གར་ལ་ང་ཚོ་ད་ཆོས་ཕྱོགས། སྲིད་ཕྱོགས་ད་ག་ནང་བཞིན་སྤྱི་ཚོགས་རང་གི་ཐོག་ནས་འབྲེལ་བ་ཅིག་མུ་མཐུད་ནས་ཆགས་བསྡད་ཀྱི་རེད། ཡིན་དུས་འདི་འདྲས་ཀྱི་ཐོག་ནས་མི་མང་མང་ཚོགས་ཀྱི་དངུལ་བཞག་ཡག་གི་ཆུང་ཆུང་ཅིག་ལས་འགུལ་ཅིག་ཡོད། འདི་ནང་ལ་ཡང་མཉམ་ཞུགས་གནང་འགྲིག་གི་རེད་རེད་བ། དེ་ནས་ད་གལ་ཆེ་ཤོས་འདི་འདི་ནང་ནས་ད་དངུལ་ཏོག་ཙམ་ཡོད་པ་ཚོ་རེད། དཔལ་འབྱོར་ཏོག་ཙམ་ཡོད་པ་ཚོ་གི་མ་རྩ་བཙུགས་ས་གི་ཕ་གིའི་རྒྱལ་ཁབ་ནང་ལ་མ་རྩ་བཙུགས་ས་ཞེ་དྲག་མེད་དུས་ཁེ་ཕན་མེད་དུས་ད་རྒྱ་གར་འདི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཅིག་རེད། དེ་ནང་ནས་ཡར་རྒྱས་ཚད་དང་ལྡན་པ་ད་རྒྱལ་སྤྱིའི་ནང་ལོགས་ནས་ཡར་རྒྱས་ཚད་མཐོ་ཤོས་རེད་ཟེར་གྱི་འདུག་དེ་ཡིན་དུས་རྒྱ་གར་གྱི་ཁོར་ཡུག་གི་དཔལ་འབྱོར་གྱི་འགྲོ་ལམ་ནང་ལོགས་ལ་ཡ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཐད་ཀར་ང་ཚོ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད། ཁྲིམས་ཐོག་ནས་མཉམ་ཞུགས་བྱེད་ཐུབ་པ་ཡིན་ན་འདི་ནང་ལ་ཡ་ད་བརྒྱ་ཆ་ག་ལ་ག་ཙམ་ཡག་པོ་ཞེ་པོ་ཅིག་རག་ཡ་ད་བརྒྱ་ཆ་དེ་ཚོ་ཞིབ་ཕྲ་དུ་ངས་ད་ལྟ་ཞུ་གི་མེད། ཚང་མས་མཁྱེན་གྱི་རེད། ད་ལྟ་དངུལ་ཕ་གིའི་དངུལ་ཁང་ལ་ཡ་ད་ག་བཞག་བསྡད་པ་ལས་ལྡབ་མང་པོ་གི་ཨ་ནི་ཏོག་ཙམ་ཁེ་ཕན་ཡོད་པའི་གི་ཨ་ནི་དེ་འདྲའི་མ་རྩ་འཁོར་རྒྱུག་བྱེད་ཡག་གི་ང་ཚོ་ལ་ཡ་ཁྲིམས་ཐོག་ནས་ཆོག་མཆན་དེ་ཡོད་དུས་ད་རྒྱ་གར་ནང་དངུལ་བཙུགས་བཅུག་པ་ཡིན་ན་ཨ་ནི་ད་མ་རྩ་ཏོག་ཙམ་ཡོད་མཁན་ཚོ་གི་ཕན་ཐོགས་ཀྱི་རེད། ད་ཡིན་ནའི་ང་ཚོ་འདིའི་མ་རྩ་དེ་རིགས་འདི་དུས་ཚོད་ཐུང་ཐུང་ཅིག་ལོ་གཅིག་གཉིས་ནང་ལོགས་ལ་ཡ་ཁེ་བཟང་ཟེར་ཡ་དེ་དངུལ་སོགས་དེ་འདྲའི་གི་རྩ་བ་ཉིད་ནས་མ་ཡིན་པ་མ་མཐའ་ལོ་5་དེ་ལོ་10་ནང་ལ་བཞག་ཐུབ་པ་ཡིན་ན་ཨ་ནི་འདིའི་གི་ཁེ་ཕན་དེ་ང་ཚོས་ཨ་ནི་ལོ་ལྟར་ཞིག་ཕར། ཨ་ནི་སོ་སོའི་རྒྱལ་ཁབ་སོ་སོའི་དངུལ་ནང་ལ་ཡ་ཕུལ་རོགས་ཞེས་ཟེར་ན་ཕུལ་ཡ་ཡིན། ཨ་ནི་ད་སྟབས་ལེགས་པོ་བྱུང་ན་ཨ་ནི་རྒྱ་གར་དངུལ་ནང་ཕུལ་ཟེར་ན་དགའ་པོའི་ངང་ནས་རྒྱ་གར་དངུལ་ལ་ཡ་མ་རྩ་དང་སྐྱེད་ཀ་ཞེས་ཕར་ལོག་ཡ་གི་ཨ་ནི་ཁྲིམས་མཐུན་བྱས་བྱས་ཁག་གསུམ་བཟོས་ཡོད། ཨ་ནི་འདི་གསུམ་ཀ་ནང་ལོགས་ནས་སོ་སོའི་བློས་བཅད་ཀྱིས་ཨ་ནི་ག་འདྲས་ཀྱི་ཐབས་ཤེས་གནང་ནས་འདིའི་གི་ཚགས་ཚུད་པོ་ཡོང་ཡ་ལ་མཐའ་མ་འདི་དངུལ་ཁང་ཅིག་ཏུ་འགྱུར་ཡ་གི་ དངུལ་ཁང་ཅན་དུ་འགྱུར་ཡ་ལ་ད་ལྟ་ང་ཚོ་དམིགས་ཚད་དེ་དུང་ཕྱུར་10་ཞིག་དགོས་ཀྱི་ཡོད་རེད། ཨིན་ཇི་རྒྱ་གར་ནང་ཞུས་ན་ཀོ་རོར་100་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ཀོ་རོར་100་ཞིག་མ་རྩ་ཡོང་ཡ་ལ་ཆེད་དུ་ཨ་ནི་ཚང་མས་ཀྱི་དངུལ་ཁང་ཅན་དུ་འགྱུར་ཡ་ལ་ཡ་གང་མགྱོགས་མགྱོགས་མ་རྩ་དེ་བཙུགས་བྱས་ཡོང་པ་ཡིན་ན། ཨ་ནི་རྒྱ་གར་ནང་ལ་ད་ལྟ་དངུལ་འདི་ཕྱི་ལོགས་ལ་བཅོལ་མ་དགོས་པ་བྱས་རེད་བ། སྒྲིག་འཛུགས་ཡིན་ན་རེད། སྒེར་གྱི་ཡིན་ན་རེད། ཚང་མས་ཀྱི་དངུལ་འདི་ཐད་ཀར་ང་ཚོ་འདི་ནང་བཙུགས་བྱས། ཨ་ནི་ང་ཚོའི་གི་སྤྱི་ཚོགས་ཀྱི་དངུལ་འདི་སོ་སོའི་རང་མི་རང་ལས་རང་ཁ་རང་གསོ། སོ་སོའི་རང་གི་བདག་གཅེས་བྱས་བྱས་རེད་བ། ཁྲིམས་ཀྱི་གནས་ཚུལ་ཡིན་ན་རེད། བབ་ཁྲལ་གྱི་གནས་ཚུལ་ཡིན་ན་རེད། རྒྱ་གར་གྱི་གནས་སྟངས་ག་བ་ཡིན་ནའི་ད་ལྟ་ཨ་ནི་དངུལ་འདི་ནག་པོ་མ་ཡིན་པ། ཁྲིམས་འགལ་མ་ཡིན་པ་ཅིག་ང་ཚོ་བཟོ་ཡག་གི་དམིགས་ཡུལ་འདི་འདྲ་ཅིག་འཁྱེར་བསྡད་ཡོད། ཨ་ནི་དེ་ལ་ཡ་ཚང་མས་ཀྱི་ད་ངའི་བསམ་པ་རྒྱབ་སྐྱོར་ཐོབ་ཀྱི་རེད་ལ། ཨ་ནི་ཐོབ་ཡ་འདི་གཉིས་ཕན་གྱི་ད་ཁེ་ཕན་ཡོད་པ་ཅིག་མ་གཏོགས་འདི་ནང་ལ་ཡ་གཅིག་པུ་ད་ང་ཚོ་གནང་རོགས་བྱས་ཟེར་ཡ་གི་འདི་ཙམ་མ་ཡིན། ལས་གཞི་དེ་ལ་ཡ་འདི་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་སྐྱིད་སྡུག་ལགས། ད་གོང་དུ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་འདུག་སེ་འགྲེལ་བཤད་བསྐྱོན་གནང་བ་རེད། ད་ད་ལྟ་ཕར་ཅིག་བྱང་ཨ་རིའི་ཁུལ་ལ་ཕེབས་དུས་འདུག་སེ་འགྲེལ་བཤད་བསྐྱོན་གནང་གི་རེད། ད་རྩ་བའི་ཆ་ནས་ད་ལྟ་ཅིག་ང་རང་ཚོ་བོད་མི་ཁེ་ལས་དང་བླངས་ཞབས་ཞུ་ཟེར་འདིའི་ནང་ལོགས་ལ་ཡ་ཅིག་འཛུལ་ཡས་ལ་ཡ་ད་ཆ་རྐྱེན་དུ་མ་སོང་ན་ག་རེ་བསྐྲུན་བཞག་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་སོ་སོ་འཛུལ་བ་རེད་ཟེར་ན་ཅིག་གི་ད་བོད་མི་སྒྲིག་འཛུགས་ངོས་ནས་ད་འདི་ལ་ཡ་ཅིག་མཐུན་རྐྱེན་སྦྱར་ཕྱོགས་སྦྱོར་བ་འདི་ག་འདྲ་འདྲ་བོ་ཅིག་ག་གནང་ཡོད་རེད། འདི་སྐོར་ལ་ཡ་ཅིག་ངོ་སྤྲོད་གནང་རོགས་ཞུ། ལགས་སོ། དང་པོ་ངས་ངོ་ཅིག་ལ་འདི་ལན་མ་བརྒྱབ་ཡ་ལ་ངས་ད་ལྟ་འཆར་འགོད་ར་རུ་དཀོན་མཆོག་ལགས་ཀྱིས་གསུངས་པ་འདི་ན་ངས་ཏིས་སྣོན་པ་ཆུང་ཆུང་རྒྱག་སྙིང་བྲོ་ཟེར་བ་ཅིག་འདི་རེད། ད་ལྟ་ང་ཚོ་མ་རྩ་དངུལ་ཁང་ཆགས་ཡ་གི་ད་ལྟ་མ་རྩ་ཀོ་རོར་100་ཞིག་ལོན་དགོས་རེད་བ། འདི་ད་དམིགས་ཡུལ་གཙོ་བོ་འདི་རེད་བ། ད་ལྟའི་ཚང་མས་མཁྱེན་གྱི་རེད། ད་ད་ལྟའི་བཀའ་ཤག་གི་ད་ལྟའི་སྐབས་15་བཀའ་ཤག་འདི་ད་དུས་ཚོད་ལོ་2་མན་མ་ཞིག་ཡོད་མ་རེད་བ། སོ་ད་ང་ཚོའི་གི་ད་ད་ལྟ་དམིགས་ཡུལ་འདི་ད་ལྟའི་བཀའ་ཤག་གི་དུས་ཚོད་འདིའི་ནང་ལོགས་ལ་ད་ང་ཚོའི་གི་འདི་ཀོ་རོར་100་འདི་ད་ཡོད་རེད་བ། གང་མགྱོགས་མགྱོགས་བསགས་ཐུབ་ན། འདི་ཅིག་བསགས་ཐུབ་པ་ཡིན་ན་ད་ལྟ་རྒྱ་གར་དངུལ་ཁང་ཆེན་མོ་ནང་ལ་ཡ་ཨ་ནི་ཡང་སྙན་ཞུ་ཞིག་ཕུལ་ནས་ཨ་ནི་དངུལ་ཁང་རང་ཚད་ལྡན་ཞིག་ཡོང་ཡ་གི་ད་འདུག་ཨ་ནི་གནས་སྟངས་ཆེ་བོ་རེད་ལོ། སོ་འདི་ཡིན་ཙང་ད་ལྟ་ད་དུས་ཚོད་འདི་ཛ་དྲག་ཆགས་ཀྱི་ཡོད་པ་ཅིག་འདི་རེད་ཞུ་ཡ་ཡིན་རེད་བ། དེ་ནས་ད་ལྟ་བོད་མི་ཁེ་ལས་དང་བླངས་ཞབས་ཞུ་རྣམ་པ་འདི་ད་ལྟ་འདི་བཀའ་འདྲི་གནང་བ་འདིའི་ཐོག་ལ་ལ་རེད། ད་འདི་ནང་ལ་ད་ཅི་བོད་རིགས་ཡིན་པའི་ད་རང་ཅིག་ད་ཆ་རྐྱེན་ཆེ་ཤོས་འདི་ཆགས་དགོས་རེད་ལོ། བོད་རིགས་དགོས་རེད། ཨ་ནི་དེ་ནས་ག་པར་བཞུགས་ནའི་འགྲིག་གི་རེད། དེ་ནས་ང་ཚོའི་གི་ད་ལྟ་དེ་ལས་གཞི་གི་ད་ལྟ་དྲ་རྒྱ་ནང་ཕེབས་ཡིན་ན་འདི་ནང་ཆ་ཚང་མ་འདུག་སྙན་ཞུ་ཡ་ཡོད་རེད་མ་འདུག་རྒྱང་ཐང་འདི་མཉམ་དུ་སོ་སོའི་གི་ད་རྒྱབ་ལྗོངས་གནས་སྟངས་འདི་མ་འདུག་མཉམ་དུ་ཕུལ་དགོས་རེད། དེ་ནང་བཞིན་ང་ཚོའི་གི་འདི་ཞིག་ཡོད་ག་རེ་ཟ། ད་མང་པོ་ཅིག་ང་ཚོ་དེ་རྡ་རམ་ས་རང་ཕེབས་ནས་མཇལ་ཐུབ་ཀྱི་མེད་ས་ནས་ཡང་ཁ་པར་དང་དྲ་རྒྱ་ཐོག་ནས་ཕར་ཚུར་ཡང་ཅིག་བཀའ་འདྲི་གནང་ཡ་འབྱོར་བ་ངོ་སྤྲོད་གནང་ཡ་བྱས། འདི་ང་ཚོ་ད་ལྟ་དེ་ལས་བྱེད་ཀྱི་འདུག་གནང་དགོས་པ་རེད། གལ་ཆེ་ཤོས་འདི་རེད་ཤག་ད་ཕ་གིའི་ཕན་ཡོན་དེ་གི་ད་དུས་ཚོད་ད་ཆ་རྐྱེན་འབྱོར་རེད་ད། མང་པོ་ཅིག་གིས་ཞལ་པར་གནང་གི་འདུག་ཨ་ནི་ཨི་མེལ་གནང་གི་འདུག་ཅིག་ང་བྱེད་འདོད་ཡོད། ཡོང་འདོད་ཡོད། ཡིན་ནའི་ང་ཟླ་བ་1་མ་ཞིག་མེད་ཟེར་བ། བདུན་ཕྲག་6་མ་ཞིག་མེད། ད་དེ་སྤྱིར་བཏང་ད་མི་ཡག་པོ་རེད་དེ། ཡིན་ནའི་ད་དེ་ལ་ཡང་དེ་སྒྲིག་འཛུགས་ངོས་ནས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཞུས་པ་ཡིན་ན། ད་ཕ་གིའི་ཕན་ཡོན་དེ་མར་སྙན་ཞུ་ཕུལ་མཁན་དེ་ད་ག་པར་ཡིན་ནའི་ད་ཨ་རི་ཡིན་ནའི་ག་ནས་ད་ཅིག་ཕ་གི་ཡོད་ན་རེད་བ། བདུན་ཕྲག་4་བདུན་ཕྲག་6་མ་དུས་ཚོད་མེད་པ་ཡིན་ན། དང་པོ་དེ་ཕེབས་ཚར་བའི་གཞུག་ལ་དང་པོ་རང་ཅིག་མར་ཅིག་སུ་སུ་སུ་ཡོད་རེད་བ། ཅིག་ལྷིང་འཇགས་ཡ་ལ་ད་ཅིག་བདུན་ཕྲག་གཉིས་གསུམ་འགོར་གྱི་འདུག་བ་ལོ། ཅིག་ལྷིང་འཇགས་ཡ་ཨ་ནི་ཅིག་བོད་མི་སྒྲིག་འཛུགས་དང་ཅིག་འབྲེལ་ཡོད་ད་ཅིག་ད་ལྟ་འབྲེལ་བ་ཡོད་རྒྱུ་ལས་ཀ་དེའི་ཐོག་ལ་དེ་ཆ་ཚང་ཅིག་འགོ་ཚུགས་ཡ་དེ་ཁོ་རང་བདུན་ཕྲག་གཉིས་ད་རང་འགོར་གྱི་འདུག་ཆ་ཚང་ཅིག་ད་དངོས་གནས་ཡག་པོ་ཆགས་སོང་བསམ་དུས་ང་ནི་ཡང་འགྲོ་རན་འདུག་བ། དེ་ང་ཚོས་ད་འདི་ནང་ལ་ཆ་རྐྱེན་ཆེ་ཅིག་ཡིན་གཅིག་མིན་གཅིག་ད་ཉུང་མཐའ་ལ་ཟླ་བ་3་ཕེབས་ཐུབ་པ་དགོས་རེད། མང་ན་ད་ལོ་1་ཉུང་མཐའ་ལ་ཟླ་བ་3་ཕེབས་དགོས་རེད་ལོ། དེ་ནས་ད་ལྟ་རེད། ད་གཙོ་བོ་དེ་ང་ཚོས་ཀྱི་ད་ཕན་ཡོན་དེ་གི་སྙན་ཞུ་ཕུལ་ཡོན་དེ་གི་རྒྱབ་ལྗོངས་ག་རེ་རེད་ཤག་ཁོ་རང་གི་ད་ཤེས་ཡོན་གནས་ཚད་ག་རེ་རེད་ཤག་ཁོ་རང་གི་མི་ཚེ་ཉམས་མྱོང་ག་རེ་རེད་ཤག་ལས་ཀའི་ཉམས་མྱོང་ག་རེ་རེད་ཤག་འདི་ད་ཨ་ནི་འདི་བ་ད་ང་ཚོ་རྡ་རམ་ས་ལ་གི་གངས་སྐྱིད་ནང་ལོགས་ལ་ལྷན་ཁང་དང་ཐད་ཀར་འབྲེལ་བ་ཡོད་ནའི་འདྲ། མེད་ན་ཡང་གཞིས་ཆགས་ནང་ལ་ད་ང་ཚོ་ལས་ཁུངས་དང་སྨན་ཁང་དང་སློབ་གྲྭ་དང་དཔེ་མང་པོ་ཡོད་རེད་བ། དེ་ནང་ལ་ཕར་ཡང་ང་ཚོ་ཅིག་བཏང་ན་ཡག་ག་ཡོད་ནའི་འདྲ། འདི་ཡང་དེ་བ་ད་ང་ཚོའི་གི་མཉམ་རུབ་ཐོག་ནས་ལས་གཞི་གི་ལས་བྱེད། འབྲེལ་ཡོད་ལས་བྱེད། དེ་ནང་བཞིན་ལྷན་ཁང་གི་འབྲེལ་ཡོད་ལས་བྱེད། ཨ་ནི་དོ་བདག་རང་སྙན་ཞུ་ཕུལ་མཁན་ང་ཚོ་གི་ཚང་མ་མཉམ་རུབ་ཐོག་ནས་ཨ་ནི་ཕར་ཚུར་བཀའ་མོལ་གནང་ནས་ཨ་ནི་འདུག་ཕར་ཚུར་འདུག་གནང་དགོས་པ་རེད་ཞུ་ཡ་ཡིན་རེད་བ། དེ་ཅིག་ཕེབས་ཚར་བ་ཡིན་ན་ལ་རེད། དེ་ཅིག་ཕེབས་ཚར་བ་ཡིན་ན་ང་ཚོའི་གི་ད་དེ་སྒྲིག་འཛུགས་ཀྱི་ཞུ་རྩ་ཞིག་དེ་འདུག་གྲ་སྒྲིག་གནང་དགོས་པ་རེད་ལོ། ཨ་ནི་གལ་སྲིད་དེ་ཞུ་རྩ་དེ་ནང་ལ་ང་ཚོ་དེ་ཡང་གལ་སྲིད་ཡང་ཁང་མིག་དེ་འདྲ་ཡང་གཏོང་དགོས་མེད་པ་ཡིན་ན་ང་ཚོའི་གི་ཡང་དངུལ་ཅིག་ཁང་གླ་ཅིག་ཕུལ་ནས་ཡང་སོ་སོ་དེ་རྡ་རམ་ས་ག་པར་བཞུགས་ནའི་འགྲིག་གི་རེད། དེ་ཅིག་བྱས། དེ་ནས་ཡང་ང་ཚོའི་གི་ད་ཞུ་བ་རང་ཕུལ་ཐུབ་ཡ་མི་འདུག་དེ་ཡིན་ནའི་ད་མཚོན་དོན་ཅིག་ཕུལ་དགོས་རེད་ལ། ཟླ་བ་ཟླ་བ་ལ་ད་ཅིག་སྒོར་མོ་ཉུང་མཐའ་ལ་སྒོར་མོ་8500་ནས་12000་མན་ཟླ་བ་ལ། དེ་བྱས་ན་དེ་ཅིག་ཕེབས་ཚར་བ་ཡིན་ན་ད་ཉིན་གུང་ཞལ་ལག་དང་ཚང་མ་དེ་ང་ཚོ་ སྤྱི་ཐམ་ནང་བྱོན་ཡ་ཡོད་པ་འདི་དང་ཨ་ནི་ལགས་རེད། གཞན་དག་ང་ཚོ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཞན་དག་ད་མང་ཆེ་ན་ཁོང་ཚོ་དེ་ནང་ཅིག་མཉམ་ཞུགས་ལེན་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན་རེད་བ་ལོ། དེ་ནས་ལགས་རེད། ད་གཙོ་བོ་ད་འདི་རེད་ཤག་ལོ། ག་རེ་ཟ། ཆ་རྐྱེན་ཚོ་མ་སོང་ནས་ད་ངས་ད་ལྟ་ཞུ་ཡ་ད་རང་རེད་ཤག་ལོ། ལགས་སོ། ད་ང་ཚོ་དྲི་བ་ཞུ་ཡ་དེ་དེ་འདྲ་འདྲ་ཆགས་འགྲོ་གི་འདུག་ད་ད་ལྟ་ད་ཅིག་རྣམ་པ་ཚོ་ད་ལྟ་བྱང་ཨ་རི་ཕེབས་ཡས་ཀྱི་ཅིག་སྐོར་སྐྱོད་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ད་དམིགས་བསལ་གསུང་ཡ་དེ་འདྲ་ཡོད་པ་རེད་ཅེ་ན། སྐར་མ་གཅིག་གཅིག་ནང་བསྡུས་ཐོག་ནས་གསུང་རོགས་གནང་། སྐུ་ངོ་བརྩོན་འགྲུས་ལགས་གསུང་རོགས་གནང་། ཐ་མ་འདི་ལ། རེད། ད་ད་རིང་ང་ཚོ་དམིགས་བསལ་ད་རིང་ང་གླེང་སྟེགས་ལ་བཅར་ཡ་འདི་ཡིན། འདི་གི་ཐོག་ནས་གསན་མཁན་རྣམ་པ་ཚོས་ང་ཚོ་དུས་ཚོད་ད་ཐུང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 ་རེ་ཞིག་མི་འདུག་སྤྱིར་བཏང་ཟླ་བ་གཅིག་ཡོད་རེད་དེ། ས་ཁུལ་རེ་རེ་ལ་ཡ་ད་ཚང་མ་མཇལ་ཡ་དང་དེ་འདྲའི་གོ་སྐབས་རག་གི་ཡོད་མེད་རག་མིན་ལ་མ་ལྟོས་པ་བྱས། ཚང་མས་ཀྱི་ད་རེས་འདི་གི་ལས་གཞི་དཔེར་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་དངུལ་ཁང་གཅིག་ཏུ་བསྒྱུར་ཡ་གི་ལས་གཞི་ཐོག་ལ་ཡ་ཚང་མས་མཉམ་རུབ་གནང་རོགས་གནང་། ད་མཉམ་རུབ་དེ་ད་རེས་ཐེ་ཚོམ་རེ་ཅིག་སྐྱེས་བྱས་རེད་པ། ཨ་ནི་ཡང་དེ་ལོ་རྗེས་མ་རེ་ཅིག་ད་ལྟ་གསུངས་པ་ནང་བཞིན་དུས་ཚོད་ཡོད་རེད། ལས་གཞི་ཅིག་དང་བྱུང་བ་ཡིན་ན་ད་ལྟ་བཀའ་ཤག་འདི་སྐབས་སྐབས་ལ་ཡང་ང་ཚོ་མཇུག་བསྡུས་པ་ཡིན་ན། རེད། ཨ་ནི་ལྷག་པར་དུ་ད་ལྟ་དངུལ་ཁང་རང་གི་བརྒྱུད་རིམ་ལ་བལྟས་པ་ཡིན་ན། ལོ་གཅིག་གི་དངུལ་གྱི་མ་རྩ་བཙུགས་ཡག་འདི་དུས་ཚོད་ཅིག་ཡོད་རེད། བྱས་ཙང་ང་ཚོ་དུས་ཚོད་འདི་ཕྱི་ཟླ་10་པ་བར་དུ་བཀག་བཞག་ཡོད། བྱས་ཙང་འདི་ནང་ལོགས་ལ་མ་གཏོགས་ང་ཚོ་ལོ་གང་ཚང་ཞིག་ཏུ་དུས་ཚོད་དུས་བཀག་མེད་པ་བྱས་སྒོ་ཕྱེ་བཞག་ཡག་འདི་ཡོང་གི་མི་འདུག་བྱས་ཙང་ཕྱི་ཟླ་10་པའི་ནང་ལོགས་ལ་ཡ་བྱང་ཨ་རིའི་ནང་ནས་ད་ད་ལྟ་ལས་རིམ་གསུམ་ནང་ལོགས་ལ་ཡ་ཞལ་འདེབས་ཏོག་ཙམ་ཕུལ་གྱི་ན་རེད། དངུལ་ཆུང་ཞིག་ཏོག་ཙམ་བཞག་ནའི་རེད། ཨ་ནི་ད་ག་ནང་བཞིན་དངུལ་ད་མ་རྩ་ཏོག་ཙམ་བཙུགས་ཡག་གི་བློས་བཅད་དེ་གང་ཐུབ་ཐུབ་གནང་རོགས་གནང་། སྤྱིར་བཏང་ང་ཚོས་ཕ་གིར་མཇལ་བའི་སྐབས་ལ་ཡ་འགྲེལ་བཤད་ཞུ་གི་ཡིན། ཡིན་ནའི་ད་ལྟ་ཨ་ནི་ཡི་གེ་ནང་ནས་ཕྱག་བྲིས་ནང་གནང་རོགས་གནང་། ཞལ་པར་གནང་རོགས་གནང་། དེ་ཚོ་ཚང་མས་འབྲེལ་གཏུག་ཡོད། བྱས་ཙང་བྱས་རྗེས་ད་རེས་དུས་ཚོད་འདི་ནང་ཕྱི་ཟླ་10་པའི་ནང་ལོགས་ལ་ཡ་ཚང་མས་ཀྱི་ཨ་ནི་དུས་བཀག་ཅིག་ཡོད་རེད། མ་རྩ་ལེན་ཡག་གི་གྲངས་ཚད་ཅིག་ཡོད་རེད། དེ་ཡོད་དུས་འདི་ནང་ལ་ཡ་ཚུད་བྱས་ཨ་ནི་ཚང་མས་མཉམ་ཞུགས་གནང་རོགས་གནང་། འདི་བྱས་ཐུབ་པ་ཡིན་ན་ཨ་ནི་ལས་རིམ་ལོ་གཉིས་ནང་ལོགས་ལ་ང་ཚོ་དངུལ་ཁང་ཅིག་ཏུ་འགྱུར་ཐུབ་ཀྱི་རེད། དངུལ་ཁང་ཅིག་འགྱུར་ཐུབ་པ་ཡིན་ན་མ་རྩ་དེ་རང་བཞིན་གྱིས་ད་བསྡད་ཡོད་པའི་གི་ཚང་མས་ཀྱི་དངུལ་བཅོལ་གྱི་བརྒྱུད་ནས་བྱས་ཐུབ་ཀྱི་རེད། ཨ་ནི་མི་མང་ལ་ཡ་ཁེ་ཕན་དེ་དེ་བས་ལྷག་ཡོང་གི་རེད། ཨ་ནི་འདི་བྱས་པ་ཡིན་ན་རྒྱ་གར་གཞུང་མང་གཉིས་ནས་ང་ཚོ་ལ་ཡ་མཐུན་འགྱུར་དམིགས་བསལ་གནང་སོང་གནང་གི་འདུག་ལྷག་པར་དུ་དངུལ་ཁང་ཆེན་མོ་རེད། ཚང་མས་ཀྱིས་ང་ཚོ་དེ་ཞུ་གཏུག་བྱས་པའི་སྐབས་ལ་ཡ། འོ་ད་བོད་མི་ཚོ་ལ་དེ་འདྲ་ཅིག་དགོས་འདུག་གོ། ཁྱེད་རང་ཚོ་དགོས་ཀྱི་འདུག་ང་ཚོའི་ངོས་ནས་ད་ཁྲིམས་མཐུན་གྱི་ཡིག་ཆ་ག་འདྲ་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚོ་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་བོད་མི་ཚོ་ལ་ཕན་ཡག་གི་བོད་མི་ཙམ་མ་རེད་དེ། ཁྱེད་རང་ཚོ་གཡས་གཡོན་ལ་ཡོད་པའི་ཨ་ནི་ས་ཁུལ་ག་བ་ཡིན་ནའི་ཕན་ཡག་གི་ལས་གཞི་ད་ལྟ་བར་དུ་བརྩམས་ཤག་མུ་མཐུད་ནས་ད་ལྟའི་ལས་གཞི་གི་འདི་ཐོག་ནས་ཨ་ནི་བརྩམས་རོགས་གནང་། ཨ་ནི་ཚང་མས་ཀྱི་མཉམ་ཞུགས་ཡོང་ཡག་གི་ཆེད་དུ་ཨ་ནི་འདི་གི་ཕྱག་བྲིས་གནང་དགོས་ཀྱི་རེད། ལས་གཞི་དེ་ཡག་པོ་ཞེ་དྲག་འདུག་ཟེར་གྱི་རྒྱ་གར་གཞུང་མང་གཉིས་སྒྲིག་འཛུགས་ནས་ཆེན་པོ་འདི་ཚོ་ནས་ཕྱག་རོགས་གནང་གི་འདུག་ལ། ཨ་ནི་འདི་ལ་ང་ཚོ་ཚང་མས་ཕྱར་གྲུ་གནང་རོགས་ཞེས། ཕྱར་གྲུ་མཉམ་འདེགས་གནང་ཡ་དང་། འདི་ཡ་དུས་བཀག་འདི་ལ་ཏོག་ཙམ་གང་ཐུབ་ཐུབ་ཅིག་གནང་བྱས། ད་ཐེ་ཚོམ་རང་ཅིག་མ་གནང་བ་བྱས་བྱས་དངུལ་བཅོལ་རོགས་གནང་། ཨ་ནི་དངུལ་གྱི་འདི་ད་གལ་ཆེ་ཤོས་དེ་དངུལ་ལ་རྒྱབ་རྟེན་ཞིག་དགོས་ཀྱི་ཡོད་རེད། ད་ལྟ་བཀའ་ཤག་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་ཡོད། སྐུ་ངོ་སྲིད་སྐྱོང་མཆོག་གིས་དམིགས་བསལ་ཕྱག་བྲིས་གནང་ཡོད་རེད། ཨ་ནི་འདི་ལ་ཡ་ལྷག་པར་དུ་ཏོག་ཙམ་ཡང་ཐུགས་ཁྲལ་དེ་འདྲ་ཡོད་པ་ཡིན་ན། དངུལ་འདི་གི་ད་ལྟ་ང་ཚོ་དངུལ་མ་རྩ་བཙུགས་ཡ་འདི་དངུལ་འདི་ང་ཚོ་ལ་ཡང་མ་རྩ་ཡོད་པ་ཅིག་གིས་གདེང་འཇོག་བྱས་ནས་ཕར་ཕྱོགས་མ་རྩ་བཙུགས་ཀྱི་ཡོད། དཔེར་ན་ཆ་བཞག་ན་དངུལ་ད་ལྟ་ང་ཚོ་ས་ཡ་6་ཅིག་དངུལ་ད་ལོ་འདི་ལོ་ལ་ཡ་བསྡུ་ཡ་གི་འཆར་གཞི་ཡོད། འདི་བསྡུ་བའི་སྐབས་ལ་ཡ་ས་ཡ་6་གི་མ་རྩ་དེ་ང་ཚོ་དེ་ཡོད། བྱས་ཙང་མ་རྩ་རྡིབ་པ་དང་ད་ག་ནང་བཞིན་ཕར་སྤྲད་མ་ཐུབ་པ་དེ་འདྲ་ཡོང་ཡ་གི་རྩ་བ་ཉིད་ནས་ཁྲིམས་ཀྱི་ལུགས་སྲོལ་ལ་མི་འདུག་ལ་ཡ། ང་ཚོས་དེ་འདྲ་བྱས་ནས་བསམ་བློ་བཏང་ཡོད། བྱས་ཙང་འདི་འདྲའི་ཐོག་ལ་ཡ་རྩ་བ་ཉིད་ནས་ཐུགས་ཁྲལ་མ་གནང་ཐོག་ནས་ཕྱི་ཟླ་10་པའི་དུས་བཀག་ནང་ལོགས་ལ་ཡ་གང་མང་བྱང་ཨ་རིར་མཉམ་ཞུགས་གནང་རོགས་གནང་ཞེས་ངས་དམིགས་བསལ་འབོད་སྐུལ་ཞུ་ཡ་ཡིན། ལགས་སོ། སྐུ་ངོ་སྐལ་ལྡན་ལགས། ལགས་སོ། ལགས། ཐོག་མ་ང་འདི་ཞུ་འདོད་བྱུང་། ད་རེས་ང་ཚོའི་གི་གཞུང་འབྲེལ་གྱི་ཡུལ་སྐོར་གྱི་འདི་ལས་གཞི་འདི་ད་ལྟ་བར་དུ་གྲ་སྒྲིག་བྱེད་པའི་སྐབས་ལ་ཝ་ཤིང་ཊོན་ཌི་སི་གི་ང་ཚོ་ཨ་རིའི་དོན་གཅོད་ལས་ཁུངས་དང་འདི་ནང་བཞིན་ས་གནས་འགོ་གི་ད་སྤྱི་མཐུན་ཚོགས་པ་ཡོད་རེད་པ། གཉིས་ཆ་གིས་ད་ལྟ་བར་དུ་རྒྱབ་སྐྱོར་དང་ཕྱག་རོགས་ཧང་སང་གནང་སོང་། འདི་ལ་ང་ད་ལྟ་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ་ལགས། ཨ་ནི་ང་ཚོ་ད་རེས་ཕ་གིར་བཅར་བའི་སྐབས་ལ་ད་འཆར་འགོད་འགན་འཛིན་ར་རོ་དཀོན་མཆོག་ལགས་ཡིན་ནའི་ང་གཉིས་ཆ་གིས་ད་མཉམ་རུབ་ཐོག་ནས་ད་ད་རེས་ཞུ་ཡ་གཙོ་བོ་དེ་ག་རེ་ཞུས་པ་ཡིན་ནའང་ད་ཅི་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་ལོ་མང་པོ་ཞིག་གནས་དགོས་ཡོད་ན་རེད་བ། ཨ་ནི་བདེན་མཐའ་ད་ལྟ་གསལ་ཡོད་མ་རེད་བ། བདེན་མཐའ་མ་གསལ་བར་དུ་སྒྲིག་འཛུགས་དེ་གནས་དགོས་རེད། ང་ཚོའི་གི་སྤྱི་ཚོགས་ནང་ལ་ད་ཡོད་རེད་བ། གཞིས་ཆགས་ཡིན་ན་ག་རེ་ཡིན་ན་སྲ་བརྟན་ཡོང་ཡ་ལ་དེ་རྡ་རམ་ས་ལ་བཞུགས་མཁན་མི་ཁ་ཤས་ཅིག་གིས་དེ་བྱེད་ཐུབ་ཡ་གི་རྦད་གནས་སྟངས་རྩ་མ་རེད། དེ་ད་ཚང་མས་མཁྱེན་གྱི་རེད་བ། དེ་ཡིན་ཙང་ད་བཀའ་ཤག་དང་སྒྲིག་འཛུགས་ངོས་ནས་ད་ཅིག་མ་འཆར་གཞི་དང་ལས་འཆར་བཟོ་ཡ་དེ་འགན་དེ་ང་ཚོ་ལ་དེ་དགོས་རེད། ད་ཡིན་ནའི་ད་དེ་བཟོས་ཚར་བ་གཞུག་ལ་དེ་ནང་ཆ་ཤས་ལེན་ཡ་གི་ད་ བོད་པ་ད་ག་པར་ཡོད་པ་ཡིན་ནའི་རེད་པ་ལོ། རྒྱ་གར་ཡོད་ནའི་བལ་ཡུལ་ཡོད་ནའི་ད་ཨ་རི་ཡོད་ནའི་ཡོ་རོབ་ཡོད་ནའི་ག་པར་ཡོད་པ་ཡིན་ནའི་འདིའི་ནང་ལ་ད་མཉམ་ཞུགས་གནང་ཡག་གི་ལས་འགན་ཆེ་བོ་རེད་བསམ་གྱི་འདུག་ད་རེས་ང་ཚོ་ཕར་བཅར་བའི་སྐབས་ལ་ད་ལབ་པ་ད་ལས་གཞི་འདི་གཉིས་ང་ཚོའི་གི་ད་དམིགས་སུ་ད་ང་ཚོའི་གི་ཅིག་ག་ལབ་དགོས་རེད། འདི་ནང་ལ་ཕར་མི་མང་ལ་ཕར་གོ་རྟོགས་དང་ཨ་ནི་ཅིག་སྤྱན་འབུལ་ཞུས་ནས་འདི་ནང་ལ་ད་ག་འདྲ་ག་འདྲ་རེད། འདི་གི་ཡོང་སྟངས་ག་འདྲ་ག་འདྲ་རེད། འདི་ནང་ད་ལྟ་ག་པར་སླེབས་བསྡད་ཡོད་རེད། འདི་རྣམ་པ་ཚོ་ག་འདྲས་མཉམ་ཞུགས་ལེན་ཐུབ་ཀྱི་རེད་བ། དེ་འདྲས་ཅིག་ང་ཚོའི་གི་ད་ཕར་ཡག་པོ་ཞུ་ཐུབ་ཡ་བྱས། ཨ་ནི་གལ་ཆེ་ཤོས་ཕ་གིའི་ད་བྱང་ཨ་རི་ནང་ལ་ཡོད་མཁན་ད་དངུལ་ཐོག་ནས་རྒྱབ་སྐྱོར་གནང་ཐུབ་ཡོད་ནའི་འདྲ། དེ་ནང་བཞིན་ཡང་སོ་སོ་གི་ཡང་དང་བླངས་ཐོག་ནས་སོ་སོ་གི་ཡང་དུས་ཚོད་དང་སོ་སོ་གི་ད་ཅིག་ཡོད་རེད་པ། ད་ཅིག་ཉམས་མྱོང་དང་ནུས་པ་ཅིག་དེ་འདྲས་ཅིག་གནང་ཐུབ་ཡོད། ད་གཉིས་ཆར་ང་ཚོར་དགོས་རེད་ལོ། འདི་ད་རེས་ཀྱི་ད་ཅིག་གནང་རོགས་གནང་ཟེར་ད་རང་ང་ཚོས་ད་ད་རེས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ས་འདི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འཆར་འགོད་པ་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་དང་ད་ག་ནང་བཞིན་གྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་སྐུ་ངོ་སྐལ་རྡོར་ལགས་ཡིན། རྣམ་པ་གཉིས་ཀ་ལ་སླར་ཡང་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།